འོ་ལགས་སོ། ཨ་ནི། ད་ད་རེས་ཐོག་མ་ཨ་ནི། འདི་ག་བཅར་བའི་ཨ་ནི་ལྷན་རྒྱས་ཚང་མ་ལོག་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་འདི་ནས་མཆོད་བརྗོད་ཀྱི་ཚུལ་དུ་ཨ་ནི། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་མེད་པ་འགྲོ་མེད་པ། རྟག་བདེ་འདུས་མེད་དོན་གཞན་མེད། སྟོན་པ་དེ་ལ་ཕྱག་འཚལ་ལོ་ཟེར་བྱས་ཨ་ནི། མཆོད་བརྗོད་སྔོན་དུ་བསུས་ཏེ་ཨ་ནི། ད་ད་རིང་གི་ཨ་ནི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཨ་ནི། གཞོན་སྐྱེས་ཚོས་ཨ་ནི་ཐུགས་ཁུར་བཞེས་ནས་ཨ་ནི་ད་རིང་བོད་རིག་པའི་གི་ཨ་ནི་བགྲོ་གླེང་ཚོགས་འདུ། བརྗོད་གཞི་ཨ་ནི་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་སྒང་ལ་ཡ་ཨ་ནི་གཏམ་བཤད་དང་། ཨ་ནི་བགྲོ་གླེང་འདུག་བྱས་ནས། དབུ་འཛུགས་ཉི་མ་གསུམ་གྱི་རིང་ཨ་ནི་གནང་དགོས་བྱས་ནས། ད་ད་ལྟའི་བརྗོད་གཞི་ཨ་ནི་ང་ལ་བབས་པ་འདི་ཨ་ནི། ད་ནང་ཚོགས་འགྲོ་བྱས་ནས་ཞུས་ན་རེད་བ། སྟབས་ལེགས་པ་འགྲོ་བྱས་དང་ང་རང་ལས་སྟབས་བདེ་འདུག་ད་དེ་ལ་ཡ་ཨ་ནི་འཛོམས་བསྡད་པ་འདི་གས་ཨ་ནི་སྤྱི་བཏང་བོད་རིག་པའི་གི་བགྲོ་གླེང་གི་ཨ་ནི་མཉམ་ཞུགས་གནང་མཁན་དང་ཨ་ནི་ང་ཚོ་ཆ་ཚང་ལོ་ད་བསམ་བློ་དང་མ་སོང་ནས་གཅིག་གྱུར་འགྲོ་ཅིག་ཆགས་པའི་ངོས་འཛིན་ཞུ་གི་ཡིན། ད་འདིའི་ནང་ལ་ཡོད་བསྡད་པ་འདི་ང་ཚོ་བོད་ཀྱི་སྐད་ཡིག་དང་བོད་པ་ལ་སྐྱེས་བསྡད་པ་དེ་འདྲས་ཅིག་ཤ་སྟག་ཅིག་ཆགས་བསྡད་ཤག་ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་གྱི་ད་འདིའི་ནང་ལ་ཡ་མི་རིགས་བོད་པ་མ་ཡིན་པ་ཞུ་དགོས་རེད་བ། ཨ་ནི་འདི་འདྲས་ཅིག་ཧ་ལམ་མཇལ་རྒྱུ་མེད་པའི་བཟོ་འདྲ་འདྲ་བོ་ཅིག་འདུག་བྱས་ནས་རེད་ཤག་ད་འདི་ཡིན་དུས། འདི་ལ་དཔག་པའི་གི་ད་ངས་གི་གཙོ་བོ་དེ་ཞུ་འདོད་འགྲོ་དེ་ག་རེ་བྱུང་སོང་ཞུས་པ་ཡིན་ན། སྡིངས་ཆ་འདི་འདྲས་ཅིག་གི་ཨ་ནི་ད་ལྟ་ང་ཚོ་འདི་ནང་ལ་མཉམ་ཞུགས་བྱས་ར། ད་ཕྱི་ལོགས་ལ་ནི་ཆར་པ་རྒྱག་གི་འདུག་ནང་ལ་ནི་ཚ་སོབ་སོབ་བྱས་ནས་སྐད་ཆ་འདི་འདྲས་ཅིག་བརྗོད་གཞི་འདི་འདྲས་གླིང་ཟབ་པོ་གཏིང་ཟབ་པོ་ཨ་ནི་དུས་ལ་བབ་པའི་དགོས་རྒྱུ་ཡིན་པ། ཨ་ནི་སྐལ་བ་བཟང་པོ་ཞེ་པོ་ཅིག་རེད་བསམ་ནས་འདི་དྲན་གྱི་འདུག་ད་ངེད་ཀྱི་བརྗོད་གཞི་གཙོ་བོ་དེ་ངས་ཕར་འདི་བྱས་པ་ཡིན་ན། འདི་རེད། བརྗོད་གཞི་དེ་གསར་འགྱུར་མེ་ལོང་གི་གསར་ཤོག་ཉར་ཚགས་སྐོར་ལ། ད་འདི་རེད་བ་ལ། ད་ཉར་ཚགས་ཟེར་དུས་ཙམ་པ་ལ་ཚིག་འདི་ང་ཚོ་ག་འདྲས་ཅིག་ལ་གོ་དགོས་རེད། རེད་བ། འདི་བྱས་ད་གཙོ་བོ་དེ་ངེད་ཀྱི་མར་རྒྱབ་ལྗོངས་ཅིག་ཞུས་བཞག་པ་ཡིན་ན། ང་དཔེ་མཛོད་ལ་ཡ་ལས་ཀ་བྱས་ནས་ཕྱི་ལོ་2003་ལོ་ནས་ད་ད་ལྟ་བར་དུ་ལས་ཀ་བྱས་ནས་ལོ་22་ཙམ་ཞིག་འགྲོ་གི་འདུག་ད་དེ་དུས་ཙམ་པ་ཨ་ནི་ངས་གསར་འགྱུར་མེ་ལོང་འདི་མཇལ་མྱོང་རེད། འདི་སྔོན་ལ་ཡང་ངས་མཇལ་མྱོང་མ་མྱོང་། ད་འདི་འདྲའི་ཆ་ནས་གསར་འགྱུར་མེ་ལོང་གི་འདི་ད་ང་ཚོ་དཔེ་མཛོད་ཁང་ལ་ཡ་ད་ཁྱེད་ཚོས་རེ་བ་བརྒྱབ་པ་ནང་བཞིན་ངས་དེ་བཅར་ཡས་འདི་དཔེ་མཛོད་ཁང་ནང་ལ་ཡོད་བསྡད་པའི་གི་གསར་འགྱུར་མེ་ལོང་འདི་ཧ་ལམ་ད་མཐར་ཕྱིན་པ་པོ་ལགས་ཀྱི་ཕྱག་ལས་གནང་བཞག་པའི་ནང་ལོགས་ནས་བརྒྱ་ཆ་དང་མ་སོང་ནས་མང་ཤོས་ཅིག་ང་ཚོ་དཔེ་མཛོད་ལ་ཡ་ཡོད་བསྡད་པ་འདི་འདྲས་ཅིག་རེད། འདི་སོང་ཙང་ད་འདིའི་ཉར་ཚགས་བྱེད་དགོས་འདི་དཔེ་མཛོད་ད་ཡིན་ད་ཡིན། ཨ་ནི་འདིའི་ནང་གསེས་ནས་ད་ཐོག་ཏུ་བབས་པ་འདི་ཁྲལ་ངའི་སྒང་ལ་བབས་བསྡད་ཡོད། ད་ང་དཔེ་མཛོད་དོ་དམ་པའི་མིང་འདི་འཁྱེར་བསྡད་ཡོད་རེད་བ། འདི་སྔོན་ལ་ཡ་ཕྱག་ལས་གནང་མཁན་མང་པོ་བྱུང་ཡོད་རེད། ཡིན་ནའི་ད་འདུག་ད་ལྟ་བར་དུ་ངའི་ལག་པའི་སྒང་སླེབས་བསྡད་ཡོད་ཙང་ངས་ཀྱི་འདི་འགན་འཁྱེར་དགོས་རེད་བ། ད་འདི་སྤྱི་འཐུས་ཉར་ཚགས་ཟེར་ཡ་འདི་རེད་བ། ད་ཉར་ཚགས་ཟེར་ཡ་འདི་རྣམ་པ་ཚོས་ད་ཚིག་འདི་བོད་ཡིག་ནང་ལ་ང་ཚོས་འདུག་སེ་ལབ་བསྡད་ཀྱི་ཡོད་རེད། ཡིན་ནའི་ཨིན་ཇི་སྐད་ནང་ལོགས་ལ་ཡ་འདུག་སེ་མ་ཅིག་ང་ཚོ་རོབ་ཙམ་ཅིག་གཟིགས་པ་ཡིན་ན། སྤྱིར་བཏང་ང་ཚོ་དཔེ་མཛོད་ལ་ཆ་བཞག་ན། Library of Tibetan Works and Archives ཟེར་ཅིག་ཡོད་རེད་བ། ད་ལའི་བྷི་རི་རི་ཟེར་ཅིག and Archives ཟེར་ཅིག་ཡོད་རེད་བ། ད་ཨར་ཁའིབ་ཟེར་ན་ག་རེ་ཟེར་དགོས་རེད། ད་ང་ཚོ་འདི་རེད་བ། ད་རྣམ་པ་ཚོས་ཡང་གཞོན་སྐྱེས་མང་པོ་ཡོད་ཙང་འདི་འདྲའི་ཐོག་ལ་ཐུགས་སྣང་གནང་ན་ཡག་པོ་རེད་ཟེར་ང་འདི་ཞུ་འདོད་བྱུང་སོང་། ད་ཨར་ཁའིབ་ཟེར་དུས་ཙམ་པ་ང་ཚོ་ཡིག་ཚགས་འདྲ་བོ་ཅིག་ལ་ཟེར་དགོས་རེད། ད་འདི་ང་དང་པོ་ཤེས་ཀྱི་མེད། དྲང་པོ་བཤད་ན་ང་ཚོས་སྔས་མ་འདི་འདྲའི་གི་ཐོག་ལ་ཤེས་ཀྱི་མེད། ད་འདི་ནས་གཅིག་གིས་གཅིག་ལ་ཡ་ཕར་ཚུར་དོ་སྣང་བྱས་འདི་འདྲའི་ཤེས་པའི་རྒྱུད་ལ། སྔས་མ་དང་པོ་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ནས་ད་ང་ཚོ་དཔེ་མཛོད་འདི་ ད་1970་ལ་ཡ་རྡ་རམ་ས་ལ་ལ་ཡ་བཙུགས་ཡ་བྱས། ད་འདི་ལ་མཐུན་འགྱུར་གནང་མཁན་རྒྱ་གར་གཞུང་ལ་སོགས་པ་ད་མང་པོ་བྱུང་བ་རེད་བ། དེ་དུས་འགན་འཛིན་གཉིས་པ་འདི་རྒྱུན་རིང་ཤོས་གནང་བ་རེད། སྐུ་ངོ་རྒྱ་མཚོ་ཚེ་རིང་ལགས་དམ་པ་འདི་གིས་ཁོང་འབྲས་ལྗོངས་པ་རེད། ཨ་ནི་འདི་བྱེད་དུས་འདི་ལ་ཡ་ཨ་ནི་ལའི་བྷི་རེ་རི་གཅིག་པོ་མིན་པ་བྱས་ཨར་ཀའིབ་སི་ལབ་ཡ་འདི་ཡིན་གཅིག་མིན་གཅིག་དགོས་རེད་ཟེར་ནས་ཤུགས་ཞེ་པོ་བསྐྱོན་ཡོད་ས་རེད་ད། ད་འདི་ཡང་ཡིག་ཐོག་ད་འདི་འདྲ་མཇལ་ཡ་ཡོད་མ་རེད། ད་ཡིན་ནའི་གཅིག་ངག་རྒྱུན་ཐོག་ལ། སྐབས་དེ་དུས་ཐག་གཅོད་ཞིག་གནང་དགོས་རེད་བ། ད་དེབ་སྐྱེལ་བྱེད་དགོས་རེད་བ། ང་ཚོ་ག་རེ་ཡིན་ནའི་རྒྱ་གར་གཞུང་གི་འོག་ལ། ད་ད་ལྟ་ང་ཚོ་ཧི་མ་ཅལ་འོག་ལ་ཡ་དེབ་སྐྱེལ་བྱས་ཡོད་རེད། ཧི་མ་ཅལ་གཞུང་གི་སྤྱིར་བཏང་རྒྱ་གར་གཞུང་གི་འོག་ལ་ཡོད་རེད། འདི་བྱེད་དུས་ཨར་ཀའིབ་སི་ལབ་ཡ་དེ་ཡི་གེ་འདི་ཡ་ཚིག་འདི་བཅུག་རེད་བ། ད་བཅུག་དུས་ཙམ་པ་ད་ང་ཚོ་ཁ་རྒྱུན་ནས་བོད་ཀྱི་དཔེ་མཛོད་ཁང་ཟེར་ལབ་དགོས་རེད་བ། ད་ཡིན་ནའི་ཨིན་ཇིའི་ནང་ལོགས་ལ་ཨར་ཀའིབ་སི་ལབ་ཡ་དེ་ཡོད་རེད། ད་འདི་བྱེད་དུས་ཨར་ཀའིབ་སི་ལབ་ཡ་དེ་ག་རེ་རེད་ཟེར་ལབ་ཡིན་ན། ད་ཡིག་ཚགས་ཀྱི། ད་ད་ལྟ་འདིའི་ནང་ལོགས་ལ་ང་ཚོ་གསར་འགྱུར་མེ་ལོང་སོགས་པ་ད་ལྟ་ཚགས་པར་གྱི་རིགས་དང་འདི་འདྲས་ཡོད་རེད་བ། འདི་གས་ད་འདིའི་ནང་ལ་ཨར་ཀའིབ་ནང་སླེབས་ཀྱི་ཡོད་ས་རེད། ང་ཚོ་དེང་དུས་ཀྱི་ད་ཅིག་གི་དཔེ་མཛོད་དང་འདི་འདྲས་ཀྱི་འགྲོ་སྟངས་ཀྱི་ཆ་ནས་ཞུས་པ་ཡིན་ན། འོ་འདི་འདྲས་ཅིག་ཡིན་ས་རེད། ད་འདི་བྱེད་དུས་ཉར་ཚགས་ཟེར་ཡས་དེ་གཅིག་བྱས། ཨར་ཀའིབ་དེ་གཅིག་བྱས། ད་འདི་ནང་ལོགས་ལ་ཡ་ལའི་བྷི་རེ་རི་ཟེར་དུས་ང་ཚོ་དཔེ་མཛོད་ནམ་རྒྱུན་ནས་མཁྱེན་གྱི་རེད་བ། ད་འདི་ནང་ལོགས་ལ་ཡ་ང་ཚོ་ཨིན་ཇི་ནང་ནས་ཚུར་ཚིག་ཁ་ཤས་ཅིག་འདི་ཞུས་པ་ཡིན་ན། བོད་ཀྱི་སྲོལ་རྒྱུན་ཐོག་ལ་ཡ་ཉར་ཚགས་བྱེད་ཡས་དེ་ཧ་ལམ་ང་ཚོ་ལ་ཡ་རིག་པ་འདི་འདྲས་ཅིག་ད་ལྟ་བར་དུ་ད་59་རྗེས་འདི་སྔོན་ལ་ཡ་འདི་འདྲས་ཅིག་མེད་པ་འདྲ། ད་ད་ལྟ་མེད་པ་ཟེར་ནའི་འགྲིག་གི་རེད། ད་ང་ཚོ་ཟབ་སྦྱོང་ཁ་ཤས་ཚོགས་ཡོད་རེད། ཡིན་ནའི་གས་མེད་པ་རེད། ག་རེ་ཟེར་ན་བོད་འདི་ས་མཐོ་པོ་བྱས། གནམ་གཙང་མ་བྱས། ཨ་ནི་ས་སྐམ་པོ་སོང་ཙང་འདི་འདྲས་ཀྱི་ཉར་ཚགས་བྱེད་དགོས་ཡས་ཀྱི་ང་ཚོ་ལ་ཡ་ཅིག་དགོས་མཁོ་ཟེར་མེད་བསྡད་པ་འདྲ་ཅིག་དཔེར་ན་ཤོག་གུ་དང་ག་རེ་ཡིན་ནའི་ད་དཔེ་དེ་ང་ཚོ་བོད་ཤོག་དང་འདི་གས་བེད་སྤྱོད་བཏང་པ་ཡིན་ནའི་དེ་རྒྱུན་རིང་པོ་ལོ་མང་པོ་ཐུབ་ཐུབ་ཡས་ཅིག་འོ་འདི་འདྲས་ཅིག་རང་བཞིན་གྱིས་འདུག་བ་ང་ཚོ་ལ་ཡ། ད་འདི་བ་རྒྱ་གར་ས་རློན་པ་སོང་ཙང་ཨ་ནི་གནམ་གཤིས་དང་འདི་བྱེད་དུས་ད་རང་བཞིན་གྱིས་ཡང་འདི་གས་ཀྱི་ཉར་ཚགས་བྱེད་དགོས་ཡས་ཀྱི་ཁོ་དོ་སྣང་བྱེད་དགོས་ཡས་ཀྱི་ཡང་ཤེས་བྱ་དང་ཡང་ལག་ལེན་བསྟར་དགོས་ཡས་གསར་པ་ཅིག་འདི་ཆགས་བསྡད་ཀྱི་ཡོད་རེད་བ། འདི་གཅིག་བྱས། ད་འདི་ནི་ཨིན་ཇིའི་ནང་ལ་ཡ་ག་རེ་འདུག་ཟེར་ན། ད་preventive conservation། ད་conservation་ཟེར་ཡས་འདི་རེད། ད་ཉར་ཚགས་ཟེར་ཡས་འདི་རེད་བ། conservation། ད་ག་ནང་བཞིན་conservation་ཡིན་པ་ཡིན་ན། ཡང་preventive conservation་ཟེར་ཡས་ཅིག་དང་། conservative ཁ་ས་curative conservation་ཟེར་ཡས་ཚིག་གཉིས་ཡོད་རེད། འདི་བེད་སྤྱོད་བཏང་གི་འདུག་ད་ཁོང་ཚོས་ཉར་ཚགས་ཀྱི་འདི་ནང་ལོགས་ལ། preventive་ཟེར་དེ་ད་ང་ཚོ་འདི་རེད། སྔོན་འགོག་འདྲ་བོ་ཅིག་བྱེད་ཡས་ཡོད་རེད་བ། ད་འདི་དཔེ་ཆ་བཞག་ན་སྔོན་འགོག་གི་ད་ཅིག་ཚགས་པར་དང་མ་སོང་ནས་ད་ལྟའི་འདི་གའི་འཕྲོ་བརླག་མ་ཕྱིན་སྔོན་ལ་ཡ་ད་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡས་ཡོད་རེད་བ། ད་འདི་གའི་སྦྱོང་བརྡར་ཏོག་ཙམ་མེད་ན་ཡང་ཡོང་ཡས་མེད་པ་འདྲ་བོ་ཅིག་རེད་ཤག་སྤྱིར་བཏང་ང་ཚོས་འདི་ཅིག་ངས་ཅིག་ཞུ་གི་ཡིན། མ་གཞི་སྔོན་འགོག་གི་བཅོས་ཐབས་ཅིག་བྱས། preventive conservation་འདི་སྔོན་འགོག་བྱས། དེ་ནས་curative་ལ་སྐྱོན་ཤོར་ཚར་རྒྱུ་ཡོད་རེད་བ། སྐྱོན་ཤོར་ཚར་རྒྱུ་དེ་ཡང་བསྐྱར་ད་བསྐྱར་གསོ་བྱེད་དགོས་རེད་བ། འོ་ད་འདིའི་གྲངས་དེ་ད་preventive་འདི་ང་ཚོ་མི་ཕལ་པོ་མང་ཆེ་གི་ད་བྱེད་ཐུབ་ཡས་ཅིག་རེད། ང་ཚོ་ད་སྐྱོན་མ་ཤོར་ན་ཆར་པས་སྦང་གི་འདུག་ན་ཡང་དེ་ཆར་པའི་དཀྱིལ་ལ་ཆུའི་དཀྱིལ་ལ་ཡང་དེ་ཚགས་པར་ད་དེ་གས་བཞག་གི་མ་རེད་བ། ང་ཚོ་ཅིག་སྐམ་ས་ཅིག་ལ་བཞག་གི་རེད་བ། འོ་ད་འདི་སོགས་འགྲོ་དེ་ང་ཚོས་བྱེད་ཐུབ་ཡས་ཅིག་རེད་བ། ད་curative་སྒང་སླེབས་དུས་ཙམ་པ་ལ་སྐྱོན་ཤོར་ཚར་རྒྱུ་ཅིག་ད་ང་ཚོས་བསྐྱར་གསོ་བྱེད་དགོས་བྱུང་ན་ད་འདི་ལ་ཡང་ངེས་པར་དུ་ཨ་ནི་ལག་རྩལ་མི་སྣ་ཅིག་ད་སྦྱོང་བརྡར་བྱས་བཞག་པ་ཅིག་ངེས་པར་དུ་དགོས་ཡས་ཅིག་རེད། ད་འདི་བྱེད་དུས་འདིའི་གྲངས་འདི་ད་ཤེས་བྱ་གསར་པ་བཟོ་འདྲ་བོ་ཅིག་ཡང་ང་ཚོས་འདི་འདྲའི་ལ་ཐུགས་སྣང་གནང་གི་ཡིན་ནའི་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་ར། ལོ་ཆུང་བའི་ནང་ལོགས་ནས་ཡང་འདི་འདྲའི་ཁ་ཤས་ཅིག་ཐོན་ཡོང་པ་ཡིན་ན། ཡང་ན་འཛིན་གྲྭ་བཟོ་འདྲ་འདྲ་བོ་ཅིག་གི་ཡང་སྡེ་ཚན་བཟོ་འདྲ་འདྲ་བོ་ཅིག་གི་ཡང་འདི་བྱས་ནས་འདི་འདྲའི་གི་སྐོར་ལ་ཡང་ཅིག་སྐད་ཡིག་གཞན་དག་ནས་ཚུར་ཕབ་བསྒྱུར་བྱས་བྱས་ནས་ཡང་ང་ཚོ་ལ་ཤེས་བྱ་གསར་པ་འདི་འདྲ་སྤེལ་ཐུབ་པ་ཡིན་ན་འདི་ཕན་ཐོགས་ཅིག་ཡོང་གི་རེད། ད་འདི་རེད་པ་ཅིག་རེད། ཉར་ཚགས་སྐོར་འདི་ད་འདི་འདྲའི་འདྲ་བོ་ཅིག་རེད་ཤག་ད་ངེད་ཀྱི་བརྒྱུད་རིམ་ནང་ལ་ད་ལྟ་བར་དུ་ཉར་ཚགས་ཀྱི་འདི་ནང་ལ་མང་ཆེ་དེ་ལ་ཡང་ད་ཕེབས་བསྡད་མཁན་གསར་འགྱུར་དང་ཡང་དམིགས་བསལ་གྱི་འདི་འདྲའི་གི་ཐོག་ལ་དོ་སྣང་ཡོད་མཁན་ད་ལྟ་དེ་རྣམ་པ་ཚོ་འདུག་བ། མང་ཆེ་དཔེ་མཛོད་ལ་ཕེབས་ཡོད་ན་ཨ་ནི་ངས་དེ་ད་ཞེ་པོ་ཅིག་ཉར་ཚགས་བྱེད་ཐུབ་ཡ་དེ་ཡོད་མ་རེད་དེ། སྒམ་གཅིག་གི་ནང་ལོགས་ལ་ཡང་ཤོག་སྒམ་གཅིག་གི་ནང་ལོགས་ལ་སྔོན་མ་འདུག་སེ་བྱས་ནས་འདུག་སེ་བྱས་ནས་བསྒྲིགས་གནང་ཤག་འདིའི་རྗེས་ལ་ཡང་ད་བོད་ཤོག་ཡོད་རེད་བ། འདི་ང་ཚོ་འབུ་མ་ཟ་ཡ་འདི་ཡག་པོ་ཞེ་པོ་ཞིག་འདུག་བ། ཁོ་ཁྱད་ཆོས་ཤིག་འདུག་བ། ད་འདི་གི་ང་ཚོ་གི་ཐུམ་བཟོས་བྱས་ནས་འདིའི་ནང་ལ་ཡང་ཚགས་པར་འདི་གས་འདུག་སེ་བྱས་ནས་ ལོ་ལོ་བྱས་ནས་བླུགས་བྱས་ནས་ཨ་ནི་འདུག་བྱས་ནས་ད་ལྟ་བར་དུ་འདུག་ཉར་བསྡད་ནས་ག་ལ་གང་འཚམ་བྱོས། ད་འདི་མཉམ་དུ་ལ་ང་ཚོས་ཀྱི་ཡང་དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་བཏང་བྱས་ནས་བཤེར་འབེབས་ཟེར་གྱི་རེད་བ། ཌི་ཇི་ཊའི་ཛི་སི་ཀེན་བྱས་འབྱོར་བ་བཤེར་འབེབས་བྱེད་ཐུབ་པ་འདི་འདྲའི་ཟེར་བྱུང་ཡོད་རེད། འོ་འདི་གཅིག་འདུག་བྱས། ད་དེ་ནས་ད་ང་ཚོ་ལོ་འདི་འགྲོ་གི་རེད། སྤྱིར་བཏང་ད་གསར་ཤོག་འདི་འདོན་པ་པོ་འདི་ད་བསྐྱར་ཟློས་ཡང་ཟློས་འགྲོ་ཅིག་བྱས། ཨ་ནི་པར་ཡིན་ནའི་ང་ཚོ་ཅིག་སྐད་ཆ་ཡིན་ནའི་རྒྱབ་ལྡབ་སྐྱོར་འགྲོ་ཅིག་སྔོན་ནས་གསུངས་ཚར་མཁན་མང་པོ་ཅིག་ཡང་ངས་འདུག་ཟེར་ཞུ་དགོས་ཡ་འགྲོ་ཅིག་ད་ཡོང་གི་རེད། འདི་ལ་ཡང་དགོངས་སེལ་ཞུ་ཡ་ཡིན། ད་ཁོ་གཅིག་པ་གཅིག་པ་འགྲོ་ཅིག་ཆགས་ཡོང་གི་འདུག་བརྗོད་གཞི་སྐོར་ར་དེ་འདྲས་ཅིག་ཡིན་ཙང་། ད་འདིའི་ཐོག་ལ་ཡ་ད་དགེ་རྒན་རྡོ་རྗེ་མཐར་ཕྱིན་ལགས་མཚོན་པ་ཡིན་ན། ད་འཁྲུངས་པ་ནས་བྱས་སྐུ་གཤེགས་པ་བར་དུ་དགུང་ལོ་86བཞུགས་འདུག་བ། ད་ད་ལྟ་ང་ཚོས་ད་རིང་གི་ཉིན་མོ་འདི་བར་དུ་ད་དགུང་ལོ་135ཙམ་ཅིག་ཆགས་འགྲོ་གི་འདུག་ད་ཁོང་གི་མི་ཚེ་འདྲ་བོ་ཅིག་ཆ་བཞག་ན། དུམ་བུ་གསུམ་འདྲ་བོ་ཅིག་ལ་ངས་འདུག་བྱས་པ་ཡིན་ན། དགུང་ལོ་འཁྲུངས་པ་ནས་བྱས་ནས་དགུང་ལོ་35བར་དུ། ཨ་ནི་དུས་རིམ་གཅིག་བྱས། ད་ཚགས་པར་བཏོན་པའི་ལོ་འདི་1925བརྩི་བ་རེད་བ་ང་ཚོ། བརྩི་དུས་ཙམ་པ་དེ་དུས་དགུང་ལོ་35ལ་ཕེབས་ཡོད་ན། ཨ་ནི་ཚགས་པར་འདི་1963བར་དུ་ཨ་ནི་འདི་བྱེད་དུས་དགུང་ལོ་38རིང་ག་ལ་ཚགས་པར་འདི་གས་བཏོན་ཐུབ་པ་དེ་བྱུང་ཤག་ད་འདིའི་རྗེས་ལ་ཡ་ཨ་ནི་ཚགས་པར་འདི་1963ལོ་ལ་ཨ་ནི་མཚམས་ཆད་པའི་རྗེས་ལ་ཨ་ནི་1976བར་དུ་དགུང་ལོ་13རིང་ག་ལ་ད་ཁོང་གི་སྐུ་ཚེ་དེ་ད་ཡང་དུས་རིམ་པ་དུ་མ་སོང་ནས་གསུམ་འདྲ་བོ་ཅིག་ངས་འདུག་བྱས་ནས་ཅིག་འདུག་བྱས་བང་འདྲ་བོ་ཅིག་བསྒྲིགས་ནས་འདུག་བྱས་པ་ཡིན། ད་འདིའི་ནང་ལོགས་ནས་ང་ཚོ་དགུང་ལོ་35ནས་དགུང་ལོ་73བར་དུ་ལོ་38རིང་ག་ལ་ཨ་ནི་ཚགས་པར་ཅིག་བཏོན་ཡོད་པ་ཡིན་ན། ད་འདི་ང་ཚོས་ཉར་ཡོད་ཟེར་ནས་ང་ཚོས་ད་ཨ་ནི་དཔེ་མཛོད་ཀྱི་ཉར་ཡོད་པ་དང་རྣམ་པ་ཚོ་གཟིགས་ཐུབ་ཀྱི་ཡོད་པ་དང་འདི་གའི་ཆ་བཞག་ན་ང་ཚོ་འདི་སྐལ་བ་བཟང་པོ་ཅིག་རེད་བ། འདི་གཅིག་བྱས། ད་འདིའི་ནང་ལོགས་ནས་ད་ལོ་38འདི་ཕྱག་ལས་འདི་ཁོ་རང་གི་འདིའི་ནང་ལོགས་ལ་ཚགས་པར་འདི་གསར་ཤོག་འདི་གཅིག་པོ་མ་རེད། དེ་མིན་གྱི་ད་ད་གིན་ཞུས་པ་ནང་བཞིན་གྱི་ཕྱག་དེབ། ཀློག་དེབ་ལ་སོགས་པ་དང་འདི་འདྲས་མང་པོ་ཅིག་བཏོན་གནང་ཤག་ད་འདི་གས་ང་ཚོ་ལོ་ཆུང་བ་ཚོས་འདི་འདྲས་ཅིག་བྱུང་ན་ཕྱག་དེབ་མ་རག་པ་འདི་གས་ཐབས་ཤེས་གནང་ཐུབ་ན་ངས་འབོད་སྐུལ་མཉམ་དུ་ཞུ་བཞིན་ཡིན། ད་དྲན་ཐོ་འདི་ལ། འོ་འདི་གཅིག་ཞུ་འདོད་བྱུང་སོང་། ད་འདི་ནས། ད་ངས་དེ་ལ་ཡ་འདི་པར་འདི་མཉམ་དུ་ལ་ཡ་གཅིག་ག་རེ་ཟེར་ན། ད་གིན་འདི་བ་བཀའ་མོལ་བྱུང་སོང་རེད་བ། རེ་ཇི་སི་ཊར་ནམ་བར་ཅིག་ཡོད་རེད་བ། དེབ་སྐྱེལ་བྱས་བཞག་རྒྱུ་ཅིག་ད་འདི་ཨང་ཀི་འདི་ཡིན་རྒྱུ་འདི་རེད། C ཨ་ནི་1386ཟེར་ཡ་འདི་རེད། ད་དེབ་སྐྱེལ་འདི་ག་ནས་ཞུས་ཡིན་ན། ད་ཕ་གིའི་ས་གནས་ས་ཐོག་གི་འདི་ཁྲིམས་ཐོག་ནས་ཅིག་ཞུས་ཡོད་ཀྱི་རེད་བ། ང་ཚོ་དེང་སང་འགྲོ་སྟངས་ནང་བཞིན། ད་སྐབས་དེ་དུས་ཙམ་པ་ཨིན་ཇིའི་གི་མངའ་འོག་ཏུ་རེད་བ། ད་ཡིན་ནའི་བང་ག་ལི་གི་ད་ས་ཆ་འདྲ་བོ་ཅིག་ཆགས་ཀྱི་ཡོད་ཙང་ཀ་ལོན་སྦུག་རང་གི་ད་ཡིན་ན་ཡང་ན་ཀལ་ཀ་ཏ་ནས་ཞུས་ཡོད་ན་ད་གང་ཅི་ཅིག་ཞུས་ཡོད་ཀྱི་རེད་བ། ད་ཡིན་ནའི་འདི་ལ་ཡ་ག་རེ་འདུག་ཟེར་ན་རྣམ་པ་ཚོ་ཐུགས་སྣང་གནང་དང་རེད་བ། ཚགས་པར་ནང་ལོགས་ལ་དེབ་སྐྱེལ་ཨང་ཟེར་ལབ་ཡོད་རེད་བ། འདི་ལ་ཡ་དཔེ་སྙིང་རྗེ་མོ་རྒྱུ་ག་བྱས། ཨ་ནི་1386བྲིས་ཡོད་རེད་བ། ད་རྦད་དེ། ད་དངོས་གནས་བྱས་ན་C འདི་ག་ག་འདྲས་ཆགས་ཡོད་རེད། ད་ABC ལབ་དུས་འདི་ཡིན་གྱི་རེད་བ། ད་ངས་འདི་སྙིང་རྗེ་མོ་ཞིག་མཐོང་སོང་། ག་ག་རྐྱང་དེ་རྦད་དེ་ཀ་ཁ་ག་བྲིས་བཞག་རེད་བ། དངོས་གནས་བྱས་ན་ས་གི་གུ་སི་བྲིས་བཞག་ན་འགྲིག་གི་འདུག་ད་དེ་དུས་ད་ངའི་ད་མཐོང་སྣང་ཅིག་རེད་ད། ཡིན་འདི་འདྲས་བྱས་ནས་གང་ཅི། ཕ་གིའི་ཅིག་བོད་ཡིག་དང་ཨིན་ཇི་གཉིས་འདི་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རྩིས་བྱས་ནས་ཁོ་རང་གིས་འདི་འདྲས་ཅིག་བཟོས་གནང་འདུག་ད་འདི་ལ་ངས་འདི་ཅིག་ཞུ་ཡ་ཡིན། ནང་ཚོགས་བྱས་ནས་ཞུ་དགོས་ཡ་འདི་གཙོ་བོ་འདི་ག་རེ་ཟེར་ན། ད་རྣམ་པ་ཚོ་ད་ལྟ་ངས་འདི་ཞུ་འདོད་འདི་འདུག་ད་ལྟ་ང་ཚོ་ནང་ཚོགས་བྱས་ནས་བོད་རིག་པའི་གི་ང་རང་ཚོ་ནང་ཁུལ་གྱི་ད་བགྲོ་གླེང་དང་འདི་ཆགས་བསྡད་ཡོད་རེད་བ། ད་འདི་ནས་རྣམ་པ་ཚོས་ཐུགས་སྣང་བྱས་སོ་སོའི་སྒེར་གྱི་དབྱིངས་བྱས་འདི་སྒང་ནས་རྒྱལ་སྤྱིའི་བོད་རིག་པའི་སྒང་ལ་ཞིབ་འཇུག་པ་བྱས་ནས་འགྲོ་དགོས་ཀྱི་འདུག་ན། ད་ང་འབོད་སྐུལ་ཞུ་ཡ་འདི་ཡིན། གང་ཡིན་ཟེར་ན། པར་དང་ཡིག་ཆ་དང་དེ་འདྲ་ག་འདྲས་ཅིག་རྣམ་པ་ཚོས་ཀྱི་ད་སྤྱན་འབུལ་ཞུས་པ་ཡིན་ན་མ་འོངས་པ་ལ་སྡིངས་ཆ་གཞན་དག་ཅིག་ལ། ངེས་པར་དུ་རེད་བ་འདི་ཁུངས་ཅིག་དྲངས་གནང་དགོས་རེད། ད་ཡིན་གཅིག་མིན་གཅིག་ངས་འདི་རྣམ་པ་ཚོས་དྲངས་རྒྱུ་འདི་ནོར་རེད། འདིའི་སྒང་ལ་མཁས་པ་མང་པོ་ཡོད་རེད། ང་ཚོ་ང་རང་ཚོའི་འགྲོ་སྟངས་དེ་གཅིག་གི་འགྲོ་བསྡད་ཡོད་རེད་བ། ད་ལྟ་བར་དུ་ཡིན་ནའི་རྒྱལ་སྤྱིའི་ནང་འགྲོ་དུས་འདི་ཏོག་ཙམ་ཞིག་ཁོང་ཚོ་ཚོར་སྣང་ཡོང་གི་རེད། འདི་ཡོང་དུས་ངས་འདི་ཞར་དང་ཞོར་ལ་མཐོང་བྱས་ནས་ང་རས་མཐོང་བའི་ཅིག་ཉམས་མྱོང་འབྱོར་བ་འདི་རྣམ་པ་ཚོའི་ཨམ་ཅོག་ནང་བླུགས་བཞག་ན་འདི་ཏན་ཏན་ངེས་པར་དུ་ཡག་ག་དེ་ལེན་དགོས་རེད་བ། འདི་ནང་ནས་གཞན་བོད་པའི་མི་རིགས་ཅིག་གཞན་གྱི་སྡིངས་ཆའི་སྒང་འགྲོ་དུས་སྒང་ གཞན་དག་དེ་གི་ཨ་ནི་ང་ཚོའི་གི་སྐྱོན་དེ་མཐོང་བ་ཡིན་ན་དེ་ཁོང་ཚོའི་གནས་ཚད་དེ་ཡང་མ་བརྩི་ཡས་གི་དེ་འདྲའི་ཅིག་སླེབས་སྲིད་པ། འདི་གའི་སྐྱོན་ཆ་དེ་ང་ཚོས་སྤང་དགོས་ཀྱི་རེད། འདི་བྱེད་དུས་ངས་དེ་ལ་ཡང་རྐང་བཙུགས་ནས་དེ་ཐབས་ཤེས་འདྲ་བོ་བྱས་ནས་ད་བསྟན་ཡག་གི་ཨ་ནི་ཀོ་པི་རའིཊ་གི་འདི་ཅིག་ཡོད་རེད་བ། ད་ང་ཚོ་དཔེ་མཛོད་རེད་དེ་ངས་ནས་བྱས་ན་ངས་གི་ད་ག་རང་བེད་སྤྱོད་བཏང་ཞིང་འགྲིག་གི་རེད། ཡིན་ནའི་ང་དཔེ་མཛོད་རེད་དེ་ནས་དཔེ་མཛོད་དེ་མི་སྒེར་གི་ང་ཚོ་སྤྱི་པའི་རེད་བ། ད་འདི་བེད་སྤྱོད་ངས་བཏང་གི་ཡོད་ནས་ངས་དེ་ལ་ཡིན་གཅིག་མིན་གཅིག་ལོ་འདི་རེད། ཨ་ནི་འདི་ལོ་དུས་འདི་རེད་ཟེར་ཡ་འགྲོ་འདི་ཡང་ན་ཁུངས་འདི་གཞན་དག་ཅིག་ནས་ཡོང་གི་ཡོད་པ་ཡིན་ན་འདི་ཡིན་གཅིག་མིན་གཅིག་ཆེ་མཐོང་དང་ཁུངས་གནང་དགོས་ཅོ་ར་འདི་ངེས་པར་དུ་གནང་ཐུབ་པ་ཡིན་ན་ཡག་པོ་རེད་ཟེར་འདི་ཅིག་ཞུ་ཡ་ཡིན། ཨོ་ད་འདི་ནས་འདི་འདྲ་བོ་ཅིག་རེད་ཡ། སྐབས་དེ་དུས་འདི་ནང་ལོགས་ལ་སླེབས་ཏེ་ཁོ་རང་འདྲ་བོ་ཆ་བཞག་ན་ཕྱི་རྒྱལ་དེ་ག་འདི་འདྲའི་དོ་སྣང་ཆེན་པོ་ཞིག་རེད། ང་ཚོས་དེ་བ་དོ་སྣང་གནང་ཤག་ཡག་པོ་ཞུ་འདུག་ད་དཔེར་ན་འདི་ཁོ་རང་བར་སྐབས་ཅིག་ལ་ཡ་ཁོ་རང་གི་མཉམ་དུ་ལ་ཡ་ད་ཕྱག་དངུལ་གྱི་དཀའ་ངལ་དང་དེ་བྱེད་དུས་མི་ཤེས་ཡོན་ཅན་དུས་ཡང་ཁོ་ཐབས་ཤེས་འདྲ་མ་འདྲ་བྱས་ནས་ཡོང་གི་འདུག་བ། དེབ་སྐྱེལ་བྱས། ཡུལ་ཁྲིམས་དང་མཐུན་པ་བྱས། ཨ་ནི་ཁོ་རང་གི་ཚོང་གི་ཚོང་རྟགས་འདྲ་བོ་བྱས་ཡང་བཟོས་ཤག་ཚོང་གི་ཚོང་རྟགས་དེ་ཡང་བལ་གྱི་བལ་ཤད་དེ་ག་ཡག་པོ་འགྲོ་གི་ཡོད་ཟེར་བ་སྐབས་དེ་དུས། ད་འདི་བོད་པ་གཅིག་པོ་མ་རེད། འདི་སྐབས་དེ་དུས་ནེ་པ་ལི་དང་ད་འདི་གཡས་གཡོན་གྱི་ཡུལ་མི་དེ་ཚང་མ་བལ་གྱི་ལས་ཀ་དེ་ཤུགས་ཆེན་པོ་བྱས། ཨ་ནི་བལ་ཤད་ཀྱི་དེ་འདྲའི་བཙོང་ཡས་གཙོ་བོ་བྱས། ཨ་ནི་གཞན་དག་དེ་འདྲའི་གི་ཚོང་གི་ཆེད་དུ་ཨ་ནི་པེ་ཊེན་ཊི་དེ་འདྲས་ཞིག་འདུག་ད་འདི་ཆུང་འདི་འདྲས་ཞིག་བཟོས་པ་ཡིན་ན་འདི་འདྲས་ཞིག་འདུག་ད་འདི་ཚོང་རྟགས་དེ་རེད། ཁོ་རང་གི་མཐར་ཕྱིན་དེ་སྐྱོན་འདུག་ཨ། མཐར་ཕྱིན་བྲིས་ཤག་འོ་འདི་འདྲས་ཅིག་འདུག་ད་དེ་ནས་མ་འདི་བྱས་ཡོང་དུས་ཨོ། ད་འདི་རེད། གསར་འགྱུར་ཐོན་དང་པོ་དེ་1925ལ། དགོངས་དག 25ལ། ཨོ་འདི་འདི་ང་ཚོ་དཔེ་མཛོད་ཁང་ལ་ཡོད་རེད། འདི་ཐོན་དང་པོ་དེ་ང་ཚོ་དཔེ་མཛོད་ལ་ཡར་བཞུགས་བསྡད་པ་དེ་བོད་ཤོག་ནང་རེད་ཤག་བོད་ཤོག་ལ་ཡིན་པ་སོང་ཙང་འདི་ལག་པས་བྲིས་བཞག་རྒྱུ་བྱས་བོད་ཤོག་བྱས། དེ་འདྲ་ཡིན་དུས་ཙམ་པ་འདི་གི་ཚེ་ཚད་འབྱོར་བ་ད་ལོ་བརྒྱ་ད་ལྟ་བར་དུ་ཐུབ་རེད་བ། ད་རྣམ་པ་ཚོ་མཇལ་ཡ་ཡོད་རེད། མཇལ་ཁ་ཕེབས་དང་རེད་བ། ད་ངས་དེ་འདི་གཅིག་པོ་ཡིན། པར་འདི་གཅིག་པོ་ཡིན། འདི་འདྲས་ཞིག་འདུག་ད་འདི་མཉམ་དུ་ལ་ངས་འདི་དྲན་པ་དེ་ཞུས་བཞག་ཡིན་རེད་བ། ད་ཉར་ཚགས་དང་མཉམ་དུ་འདི་ཡོང་དུས་སྐབས་ལ་ཤོག་གུ་གི་འདི་རེད་བ། ང་ཚོའི་གི་ན་ཤོག་ཐོག་དེ་ཡིན་པའི་གི་གནས་ཚུལ་གསར་ཤོག་ཟེར་བ་རེད། ད་ཚགས་པར་འདི་རེད་བ། ད་དེང་དུས་ཀྱི་ཆ་ནས་ད་འཕྲུལ་ཆས་ཀྱི་འདི་ག་མང་པོ་ཡོད་རེད་བ། ད་ཡིན་ནའི་འདིའི་གྲངས་འདི་ད་ལྟ་བར་དུ་ཉར་ཐུབ་ཡོད་རེད། འདིའི་རྗེས་ལ་ཡང་ང་ཚོའི་གི་རིམ་པ་དུ་མ་སོང་ནས་འདི་གང་འཕྲུལ་ཆས་སྒང་ལ་སླེབས་པའི་སྐབས་ལ། ད་དེང་སང་འདི་དྲ་རྒྱའི་སྒང་ལ་ཡང་མང་ཆེ་རྣམ་པ་ཚོས་གསར་འགྱུར་མེ་ལོང་འཚོལ་ག་ཕྱིན་པ་ཡིན་ན། ཀོ་ལོམ་པི་ཡ་ཡུ་ནི་ཝར་སི་ཊི་གི་འདི་ནང་ལ་དྲ་རྒྱའི་ནང་ལ་དཔེ་མཛོད་ཀྱི་དྲ་རྒྱའི་ནང་ལ་ཡང་མང་ཆེ་འདི་ནང་སླེབས་ཡོང་གི་རེད། ད་འདི་ག་འདྲས་རེད་ཞུས་པ་ཡིན་ན། ང་2010ལ། འདི་ངས་2009ལ་ཡ་ད་ང་ཚོའི་དཔེ་མཛོད་འགན་འཛིན་ཅིག་ཕྱི་རྒྱལ་ཕེབས་དགོས་བྱུང་རེད། ཨ་ནི་དེ་ནས་ད་ཕལ་ཆེར་ང་ལ་ཡ་འགན་འཁྲི་བའི་བཟོ་འདྲ་ཆགས་རེད། གང་ཡིན་ཟེར་ན་ངའི་གི་ཕྱག་རོགས་བགྲེས་པ་རྒན་ཆོས་མཛད་ལགས་ཡོད་རེད། རྒན་ལགས་ཨིན་ཇི་མཁྱེན་གྱི་མ་རེད། ཨ་ནི་དེ་ནས་སྐུ་ངོ་གྲགས་པ་རྣམ་རྒྱལ་ལགས་ཡོད་རེད། ཁོང་ཨིན་ཇི་མཁྱེན་གྱི་མ་རེད་བ། ད་དེ་བྱེད་དུས་མང་ཆེ་དེ་ཕྱི་རྒྱལ་ཁག་དང་དེ་འདྲས་མང་པོ་ཞེ་པོ་ཅིག་དེབ་ཀློག་ག་ཡོང་དགོས་དུས་ཙམ་པ་ཁོ་ཚོ་མཉམ་དུ་འབྲེལ་བ་བྱེད་དུས་རང་བཞིན་གྱིས་ངའི་གི་སྒང་ལ་སླེབས་པའི་བཟོ་འདྲ་བྱས་ང་རས་དོ་སྣང་ཞེ་པོ་བྱས་ཙང་། འདིའི་གོ་སྐབས་དེ་ཟིན་ནས་2010ལོ་ལ་ཀོ་ལོམ་པི་ཡ་ཡུ་ནི་ཝར་སི་ཊི་གི་ད་ལྟ་ད་ཁོ་རང་མཚན་ལ་ཡ་པོལ་ཧེ་ཀེཊ་རེད། ཁོ་རང་དཔེ་མཛོད་ལ་ཡར་འདུག་སེ་སླེབས་བྱས་ནས་ད་སྡེ་ཚན་ང་ཚོར་འབྲེལ་བ་བྱེད་ཀྱི་རེད་བ། དེ་སླེབས་བྱས་ནས་ཁོ་རང་གི་གསར་འགྱུར་མེ་ལོང་འདི་ག་ཡོད་རེད་པས་ཟེར། ངས་པོལ་ཧེ་ཀེཊ་ཅིག་ཡིན་པས་ཤེས་ཀྱི་མེད། འདི་ངས་ལ་ཡ་འདི་འདྲས་ཤེས་ཀྱི་མེད། ངའི་ལས་ཀ་འདི་མང་ཆེ་ང་རང་ད་བཀའ་འགྱུར་བསྟན་འགྱུར་དང་གསུང་འབུམ་འདི་གས་ཨ་ལས་བརླག་མ་ཁག་བྱས་ནས་ང་བསྡད་བཞིན་པའི་སྐབས་འདྲ་ཅིག་རེད། ཚགས་པར་དང་འདི་གས་ཞེ་དྲག་ད་འདི་འདྲས་ཅིག་སྐབས་ལ་ཁོ་རང་ཚོ་སླེབས་བྱས་ནས་ད་ངས་འདུག་སེ་བལྟས་པ་ཡིན། དེ་དུས་ལྟ་དུས་ཙམ་པ་ད་ཁོ་རང་གི་འདི་རེད་ཤག་གཙོ་བོ་དེ་ང་ཚོ་སི་ཀེ་ནིང་མེ་ཤིན་དང་འདི་གས་ང་ཚོ་ལ་དེ་དུས་སླེབས་སྐོར་ཡོད་མ་རེད། ང་ཚོ་2010དེ་བ་ལ། དེ་ནས་ཁོ་རང་ལ་ཡ་སི་ཀེ་ནིང་མེ་ཤིན་ཅིག་འཁྱེར་ཡ་ཡོད་པ་འདྲ་ཅིག་འདུག་ཆུང་ཆུང་ཅིག་ཨ་ནི་ཚགས་པར་དེ་ག་ལ་གང་འཚམ་ཅིག་ཆེན་པོ་དེ་འདྲ་ཡོད་རེད། ཆུང་ཆུང་ཡང་ཡོད་རེད། ད་དེ་བྱེད་དུས་ཁོ་རང་གིས་ཨ་ནི་འདི་པར་རྒྱབ་འགྲིག་རེད་པས་ཟེར་འདུག་ཨ་ངས་ཡ་འཛིན་སྐྱོང་ཆོག་མཆན་ཞུ་རེད་ཟེར། ཨ་ནི་ཆོག་མཆན་ཞུས་ནས་ཡི་གེ་འདྲ་ཅིག་ཡ་འདི་བྱས་ནས་ཆོག་མཆན་གནང་བ་རེད། ཨ་ནི་གན་རྒྱ་དེ་ནས་ད་ཁོ་རང་གིས་ག་རེ་ལབ་རེད་ཟེར་ན། ཨ་ནི་འདི་སི་ཀེན་བྱས་ཚར་ནས་ཨ་ནི་རྗེས་མ་ཚར་སོང་ན་འདི་འདྲ་བཤུས་ཅིག་ད་ཀོ་པི་ཅིག་ང་ཚོར་བཏང་སྤྲད་ཀྱི་ཡིན་ལབ་རེད། ད་འགྲིག་གི་རེད་བསམ་རེད་བ། ཨ་ནི་ང་ཁོ་ཚོའི་ཕྱི་རྒྱལ་གྱི་ལས་ཀ་བྱས་པ་རེད། ཨ་ནི་འདི་བྱེད་དུས་སྐབས་ལ་ཡ་ཁོ་རང་གིས་ཨབ་སུ་འགྲོ་ཞིག་མ་སྡོད་ཉི་མ་མང་པོ་ཅིག་ཁོ་བསྡད་ཡ་མེད་པ་སོང་ཙང་ང་ཚོའི་དཔེ་མཛོད་ཀྱི་ཆོས་ལགས་ཅིག་ཡོད། ཆོས་ལགས་ཏོག་ཙམ་དུས་ཚོད་འགྲོ་ཞིག་ཁོམ་བྱས་ཕལ་ཆེར་ཁོ་ཚོ་ག་འདྲས་བཀའ་མོལ་བྱུང་ཡོད་ན་དགེ་བཤེས་ལགས་ཀྱིས་མར་བཀའ་གནང་ཡིན་ན། གཅིག་བྱས་ནས་རོགས་པ་བྱེད་སོང་ནས་ཆོས་ལགས་ཀྱིས་སི་ཀེན་བྱས་ནས་ག་ལ་གང་འཚམ་ཅིག་བྱས་ནས་ཁོ་རང་གིས་འདི་བྱས་ནས་རྗེས་མ་འདི་ཚར་བ་ནས་ཁོ་རང་ལ་མེད་པ་དེ་གས་ཁོ་རང་ཧ་གོ་ཡོད་ས་རེད་བ། དེ་དུས་ཁོ་རང་ལ་མེད་པ་དེ་གས་དཔེ་མཛོད་ནས་ཆ་ཚང་ཅིག་གི་ཐོ་བཟོས་ཡོད་ས་རེད། ད་ངས་འདི་སྐབས་དེ་དུས་ང་ཡི་ཞེ་པོ་ཅིག་གི་དོ་སྣང་ཡང་མ་བྱུང་ཤེས་ཡང་མ་སོང་། ད་འདི་ཚར་བ་དང་ཨ་ནི་ཁོ་རང་ཕར་ཕྱིན་ནས་རྗེས་མ་ཁས་ལེན་བྱས་པ་ནང་བཞིན་ང་ཚོ་ལ་ཡང་ཚུར་བཏང་མཁན་མི་འདུག་ད་ལྟ་བར་དུ་སླེབས་མ་སོང་། འདི་བྱེད་དུས་ཨ་ནི་སྔས་མ་དགེ་འདུན་ཆོས་འཕེལ་ལགས་གསུང་གི་འདུག་སྐྲ་སེར་སྤྲེའུ་རི་ལ་ཐོགས་སོང་ཟེར། ད་འདི་དངོས་གནས་གསུང་ཤོར་དགོས་ཡས་ཅིག་ཡིན་ས་རེད་བསམ་ཡས་འགྲོ་ཅེས་ཡིན་གྱི་རེད་བ། ད་ཡིན་ནའི་མི་ཚང་མ་དེ་འདྲས་རེད་ལབ་ན་ཡང་འགྲིག་གི་མ་རེད་བ། མི་ཡང་ང་ལ་ཡག་པོ་དེ་འདྲས་མཐོང་མྱོང་ད་ཡང་། ད་ལྟ་འདི་ནང་མཚན་མ་ཞུ་གི་ཡིན་རེད་བ། ད་འོ་འདི་གནས་ཚུལ་ཅིག་བྱུང་སོང་། ད་འདི་གནས་ཚུལ་དེ་ཡང་ང་ཚོ་ཅིག་མཁྱེན་པ་ཡིན་ན། ཇི་ལྟར་ང་ཚོ་ཡོང་བསྡད་འདི་ག་ཆ་ཚང་ཅིག་མང་ཆེ་ཅིག་བརྒྱ་ཆ་70་ཐམ་པ་དཔེ་མཛོད་འདུག་ད་དཔེ་མཛོད་ལ་ག་འདྲས་ཤོར་བ་རེད་ཟེར་ན། ཕལ་ཆེར་ངས་དེ་ལ་ཡ། ད་འདི་ནང་ལ་ད་ངས་ཞུས་བཞག་ན་འགྲིག་གི་འདུག་ང་ཚོ་དཔེ་མཛོད་ཀྱི་དེབ་སྐྱེལ་འདི་ནང་ལོགས་ལ། མཐར་ཕྱིན་ལགས་ཀྱི་བུ། བརྩོན་འགྲུས་ནས་འདུག་བརྩོན་འགྲུས་ནས་ཨ་ནི། 1991་ཕ་གིའི་རེ་ཇི་སི་ཊར་ཅིག་བཟོས་ཡོད་རེད། ད་སྔས་མ་ཨར་ཀའིབ་རེ་ཇི་སི་ཊར་ལབ་ཅིག་བཟོས་ཤག་འདི་ནང་ལ་91་འདུག་ད་འདི་ཡོང་ཁུངས་འདི་མང་ཆེ་འདི། འགན་འཛིན་སྐུ་ངོ་མཆོག་ནས་འདུག་འགན་འཛིན་ད་དེ་དུས་སྐུ་ངོ་རྒྱ་མཚོ་ལགས་རེད། མཚན་འདི་སྨོས་མི་འདུག་སྐུ་ངོ་འགན་འཛིན་མཆོག་ནས་འདུག་ད་91་བརྩིས་པ་ཡིན་ན་ངེད་ཀྱི་ལོ་དེ་བརྩི་དུས། ཨ་ལེ་ངེད་ལ་ད་ལྟ་རྒན་ཐ་ཤ་ཀ་འདི་ལགས་ཀྱིས་ད་ལྟ་གསུང་ཡ་ཡོད་ཀྱི་རེད། བརྩོན་འགྲུས་ཟེར་བུ་གཅིག་ད་ཁོ་རང་གི་ཡོད་ཀྱི་རེད་བ་མི། ད་འདི་ཡིན་པ་ཡིན་ན་འདི་ནས་དཔེ་མཛོད་ལ་བྱུང་ཡོད་ན་91་ལོ་བྱུང་ཡོད་ན། ཁོང་གཤེགས་ཡ་འདི་1976་ལོ་ལ་གཤེགས་རེད་བ། ད་འདི་སྔོན་ལ་ཡང་སྐད་ཆ་གཅིག་འདུག་འདི་མཉམ་དུ་ཡང་ད་བར་གསེང་དེ་ལ་ཡང་འདི་ཅིག་ཨ་ལེ། ལྟད་མོ་རེ་ཅིག་ཞུས་ན། ད་བཤེར་འབེབས་འདི་ང་ཚོ་འདི་རྗེས་ལ་རེད། འོ་དེ། འདི་རེད་ག་རེ་ཟ། ད་ལྟ་ཕ་གིའི་ཧྥ་རན་སི་ལ་2016་ལོ་ལ། འདི་དཀྱིལ་དེ་ཡོད་བསྡད་པ་འདི་འདི་རེད། མཐར་ཕྱིན་བ་བུ་ལགས་ཀྱི་ཚ་བོ། ཁོ་རང་གི་མིང་ལ་ཡང་ཌེ་བིད་མཐར་ཕྱིན་ཟེར་གྱི་འདུག་ད་འདི་གཅིག་རེད། ཌེ་བིད་མཐར་ཕྱིན་གྱི་ད་པཱ་ལགས་དེ་ད་ལྟ་སུ་ཡིན་ན་ད་ལྟ་ཁོ་རང་གི་སྤུ་གུ་ཁོ་རང་གི་རྒན་པ་ཅིག་ཡོད་པའི་སྐད་ཆ་འདི་ག་རེ་ཟ། ཁོ་རང་གི་ཤེས་རབ་མཐར་ཕྱིན་ལགས་ཀྱི་བུ་ཡིན་ན་ཡང་ན་བརྩོན་འགྲུས་ལགས་ཀྱི་བུ་ཡིན་ན་ད་འདི་ང་ཞུ་ཡས་མེད། རྣམ་པ་ཚོ་འདི་གནང་དང་རེད་བ། ཡིན་ནའི་ད་ང་ཚོ་ཐུག་པ་བསྡད་པ་འདི་ཁོ་རང་ཐུག་པ་རེད་བ། ད་ལྟ་ཚ་བོ་འདི། འོ་འདུག་སེ་རེད། ད་ང་ཚོ་དཔེ་མཛོད་འབྱོར་ཏེ་འདི་ཕྱག་དཔེ་འདི་གའི་ཁ་སང་རེད། ད་ལྟ་ཚགས་པར་དང་དེབ་འདི་གའི་གནང་མཁན་འདི་བུ་བརྩོན་འགྲུས་ནས་འདུག 1991་ལོ་ལ། འོ་འདུག་སེ་རེད་ཤག་ད་དེབ་འགོད་བྱས་པའི་གི་ལོ་འདི་91་ཡིན་ན། 76་ལོ་ལ། ད་ལྟ་མཐར་ཕྱིན་ལགས་གཤེགས་པའི་སྐབས་སུ། ད་འདི་ཡོང་གི་རེད་བ། དཔེར་ན་འདི་གཤེགས་པའི་སྐབས་སུ་ལམ་སང་ང་ཚོས་ད་མི་ཡེ་ཤུ་གི་ཁོ་རང་གི་འགྲོ་ལུགས་ཆ་ནས་མི་ག་རེ་གནང་གི་ཡོད་ནའི་འདི་གཅིག་རེད། ཡང་ང་ཚོ་འདི་གཡས་གཡོན་དེ་ཡོད་བསྡད་པའི་གི་ནང་པ་ཁག་གིས་ད་ཁོ་རང་གཤེགས་དུས་ཙམ་པ་ནང་པའི་གི་ཐོག་ནས་གནང་གི་རེད། ཨ་ནི་འདི་གནས་ཚུལ་འདི་ཡ་གཟིམ་ཆུང་ལ་སྙན་སེང་ཞུ་གི་རེད་བ། སྐྱབས་མགོན་རིན་པོ་ཆེ། ཨ་ནི་འདི་གནང་དུས་ཙམ་པ་ད་གཟིམ་ཆུང་ནས་འདུག་བྱས་ནས་སྐབས་དེ་དུས་ག་འདྲ་ཡིན་ན། སྐུ་ཞབས་གཉིས་ཕར་སླེབས་རེད་ཟེར། ཁོ་རང་གི་ད་ལྟ་ཌེ་བིད་མཐར་ཕྱིན་ལགས་ཀྱིས་ང་ཚོ་ཨིན་ཇི་སྐད་ནང་ལ་འོ་དེ་བཤད་སོང་། ཧྥ་རན་སི་ལ་ཐུག་དུས། དེ་དུས་ག་རེ་ལབ་སོང་ན་ང་ཚོ་སྐུ་ཞབས་གཉིས་སྤོ་བོ་ལགས་གཤེགས་དུས་སྐུ་ཞབས་གཉིས་ཕེབས་རེད་ཟེར་གྱི་འདུག་ཨ་ནི་སྐུ་ཞབས་གཉིས་ཀྱིས་ད་ཕྱག་མཆོད་འབུལ་དང་དེ་འདྲ་གནང་བྱས། ཨ་ནི་འདིའི་རྗེས་ལ་ཡ། ད་སྐབས་དེ་དུས་ཕ་ནས་ཚུར་ག་ཡོད་པའི་གི་ད་ལྟ་ད་ཕལ་ཆེར་ཕ་གི་ལས་ཀ་དེ་མ་སོང་ནས་མཇུག་འཁྱོལ་གི་མེད་པ་ཡིན་ཙང་། མཇུག་སྐྱོང་བྱེད་མཁན་མེད་པ་ཡིན་ཙང་། འདིའི་ཚགས་པར་དང་ད་གང་ཡོད་པ་དེ་གའི་ཆ་ཚང་མང་ཆེ་དེ་ང་ཚོ་དེ་ལ་དཔེ་མཛོད་སླེབས་བསྡད་དུས་འདི་ཚུར་གནང་མེད་ན་བསམ། ད་ཕ་གིའི་བདག་པོ་རྒྱག་མཁན་དེ་ཡང་ན་ག་འདྲས་སེ་ན་ཁོ་རང་གིས་ཚུར་བསྣམས་ཕེབས་ཡིན་ན་ཕུལ་བ་ཡིན་ན་གང་ཅི་འདི་འདྲས་ཅིག་རྒྱུ་མཚན་ཏག་ཏག་ཅིག་ཞུ་ཡས་མི་འདུག་དེ་ཡིན་ནའི་འདི་འདྲས་ཅིག་བྱོས་ཤག་ད་ང་ཚོ་འབྱོར་བསྡད་པ་དེ་ང་ཚོའི་ལག་པ་ཡོད་རེད། འོ་འདི་འདྲས་ཅིག་ཁོ་རང་གིས་གསུང་ཡས་འདུག་ད་འདི་བྱེད་དུས་ཙམ་པ། ད་ ད་ང་ཚོ་ཕ་གི་ལ་ཡ་སྐུ་ཞབས་གཉིས་ཕེབས་ནས་མཆོད་འབུལ་ལ་ཕེབས་ཡོད་ན། སྨོན་ལམ་མཆོད་འབུལ་དང་དེ་འདྲ་ཕེབས་ནས་འདི་བསྣམས་ཕེབས་པའི་དབང་དུ་བཏང་པ་ཡིན་ན། ད་འདིའི་རྗེས་དེ་གནས་ཚུལ་དེ་ད་ཕྱི་རྒྱལ་ཁག་དང་དུ་བ་ཚང་མ་ལོག་ཧ་གོ་བྱས་ནས་ལམ་སང་རྒྱུགས་སླེབས་མེད་ན་བསམ། ང་འདི་འདྲས་ཅིག་དོགས་པ་ཡོང་གི་ཡོད་རེད། ད་ཡིན་ནའི་ང་ཞུ་ཡས་མེད། ཡང་རྒན་ལགས་ལ་གཅིག་བྱས་ན་མང་གསུང་ཡས་ཡོད་འགྲོ་རེད་བ། འདིའི་སྐོར་ལ་བཀའ་འདྲི་གནང་དང་ཡང་རྗེས་ལ། ད་ཁོང་ཚོ་ལམ་སང་ཧ་གོ་ཚར་ནས་རྒྱུགས་ཡོང་བྱས་ནས། ད་ཁོང་ཚོ་རག་བསྡད་པ་དེ་མང་ཆེ་ག་པར་འདུག་ཟེར་ན། ཀོ་ལོམ་བི་ཡ་ལ་མང་པོ་འདུག་ཨ། ད་ག་ནང་བཞིན་ཧྥ་རན་སི་གི་ཀོ་ལེཇ་འདི་ཧྥ་རན་སི་ཟེར་འདི་འདི་ནང་ལ་ག་ལ་གང་འཚམ་ཡོད་རེད། དེ་ཕལ་ཆེར་ཇ་པན་ལ་མེད་འགྲོ། ཨ་ནི་གཞན་དག་ཨིང་ལན་ལ་མེད་འགྲོ། ད་ཕལ་ཆེར་ཡོད་པ་ཡིན་ན་འདི་གས་ལ་ཡོད་དགོས་རེད་བ། འོ་འདི་གས་ལ་ཡོད་པ་ཡིན་ན། མང་ཆེ་ཁོང་ཚོའི་གི་ཚགས་པར་འདི་གས་གཞུག་གི་རྗེས་ཀྱི་ད་ཚགས་པར་སྔོན་སྔོན་གྱི་འདི་གས་མང་ཆེ་ཚང་གི་མི་འདུག་ཁོང་ཚོ་ལ། མང་ཆེ་འོག་འདི་གས་རེད་ཤག་ད་སྒང་འདི་གས་ཡོད་བསྡད་པ་དེ་ང་ཚོ་ལ་ཚང་གི་ཡོད་ཙང་། ད་ང་ཚོས་ཁ་གསབ་དང་མ་སོང་ནས་བྱེད་ཐུབ་རེད་བ། གཅིག་བྱེད་དུས་ཉར་ཚགས་ཀྱི་དེ་ང་ཚོས་བློས་བཏང་ཅིག་བྱས། ཁོང་ཚོས་བདག་པོ་བརྒྱབ། ད་བདག་པོ་སུས་བརྒྱབ་ནས་ང་དེ་གཅིག་པ་རེད་བསམ་གྱི་འདུག་ད་ཡིན་ནའི་འདི་རེད། འདི་རྗེས་ལོ་རྒྱུས་གཅིག་ཞུས་པ་ཡིན་ན། ད་ཀོ་པི་རའིཊ་ཟེར་ཡོད་རེད་བ། ད་འདི་སྒང་སླེབས་དགོས་ད་ང་ཚོ། ད་ཀོ་པི་རའིཊ་འདི་དཔེ་མཛོད་ལ་ཡོད་རེད་པས། ཡང་ན་སུ་ལ་ཡོད་རེད་པས། འདི་བྱེད་དུས་ཙམ་པ་ད་ང་འདི་རྒྱབ་ལོགས་ལ་ཡ་ཨ་ལས་ངས་ལ་པར་སྙིང་རྗེ་མོ་ཞིག་བསྟན། ང་ཚོ་ཧི་རོ་འདི་གས་དེ་ཡོད་རེད་ད། རྒན་སྟོབས་ལགས་ང་ཚོ་ཧི་རོ། ད་ང་གཉིས་2016བྱེད་དུས་ལོ་9ཕྱིན་ཚར་རེད། ད་རྒན་ལགས་རྫིག་པོ་ག་འདྲས་འདུག་འདི་བྱེད་དུས་འདི་རེད། ཨ་ནི་ད་འདི་ཌེ་བིད་ཀྱིས་མཐར་ཕྱིན་གྱིས་ག་རེ་ལབ་སོང་ཟེར་ན་རོ། ང་དང་པོ་ང་གཉིས་འོ་དེ་མཇལ་དུས་ཙམ་པ། ད་ང་གཉིས་འོ་དེ་ཇ་འཐུང་ས་དེ་འགྲོ་དུས་ཙམ་པ་མི་གཅིག་སླེབས་སོང་ར། དེ་ཁོ་རང་མེད་ན་བསམ་རེད། ད་ང་གཉིས་ཌེ་བིད་མཇལ་བྱེད་དུས་འདི་མི་དེ་རེད་མི་འདུག་མི་ཕྱི་རྒྱལ་མི་གཅིག་ཁ་ལག་ཟ་ག་སླེབས་འདུག་ཨ། མི་མཇལ་བྱེད་དུས་ད་མི་ཌེ་བིད་དེ་ཁོ་རང་རེད་བསམ། ང་ཚོ་གཅིག་གི་བོད་པའི་རྣམ་པ་འདྲ་བོ་ཅིག་ད་ག་འདྲས་བྱུང་ན་བསམ། ང་གཉིས་དཔེ་འདི་ཡོད་རེད་བ། ད་མཇལ་བྱེད་དུས་ཁོ་རང་རེད་འདུག་ཨ་ནི་ང་གཉིས་སྐད་ཆ་བོད་སྐད་རྒྱབ་དུས་ཁོ་རང་བོད་སྐད་ཤེས་ཀྱི་མི་འདུག་ཁོ་རང་ཨ་མ་ལགས་དེ་འབྲུག་པ་ཡིན་གསུངས་སོང་བ། རྫོང་ཁ་ཡིན་ན་ཅིག་ང་དེ་ཤེས་ཀྱི་ཡོད་གསུངས་སོང་། ད་ད་གིན་གསུང་ཡ་དེ་དང་གཅིག་གཅིག་པ་རེད་འདུག་བ། འདི་བྱེད་དུས་ཨིན་ཇི་སྐད་རྒྱག་གི་འདུག་ཨ་ནི་ཨིན་ཇི་སྐད་རྒྱབ་ར། ཨ་ནི་ཁོ་རང་གི་དགོངས་པ་བཞེས་སྟངས་དང་དེ་གས་མང་ཆེ་ཅིག་ད་ང་ཚོའི་སྙིང་རྗེ། ང་ཚོས་གཏན་འཇགས་སློབ་གྲྭ་འགྲོ་མཁན་རེད། ཁོ་ཚོས་འདི་བྱེད་དུས་དཔེ་དེ་བསམ་སྟངས་དང་འདུག་བལྟས་པ་དང་ལམ་སང་ཁོ་རང་དཔེ་ཁག་ཁག་ཡིན་པ་ཧ་གོ་འདུག་ཚོར་བ་ཡོང་གི་འདུག་ཨ་ནི་འདིའི་ནང་ལོགས་ནས་དམིགས་བསལ་ང་ལ་ག་རེ་བྱུང་ཟེར་ན། ཁོ་རང་གིས་ཨ་ནི་རྗེས་མ་ཚར་འགྲོ་དུས་ཙམ་པ་ལོ་རྒྱུས་ད་ཕར་ཚུར་བཤད་ཅིག་བྱེད་དུས་ཚར་འགྲོ་དུས་ཙམ་པ། ང་རྡ་རམ་ས་ལ་བསྡད་ཡོད་ན་ཁྱེད་རང་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་མཇལ་མཇལ་ང་ལ་རག་གི་རེད་པས། དེ་ངས་རག་གི་རེད། ཨ་ནི་ཁྱེད་རང་ཡར་བཅར་ན་འགྲིག་གི་རེད། ཨེ་འདྲ་ཞུས་ཡིན་པ། ད་ངས་བསམ་པ་ག་རེ་ར་ཅན་བཅར་ཡ་ཡིན་ན་བསམ། འདི་བྱས་རང་ཁོ་རང་གི་བཀའ་མོལ་འདི་ལ་ག་རེ་འདུག་ཟེར་ན། ཨ་ནི་ང་ཡར་བཅར་བྱས་ནས་ད་ངེད་ཀྱི་སྤོ་སྤོ་ལགས་ཀྱི་སྔས་མ་ཕ་གིའི་མི་རར་ད་ལྟ་ས་ཆ་ཅིག་ཡོད་རེད་བ། པི་རིན་ཊིང་པི་རེ་སི་ད་ཚགས་པར་རྒྱབ་ས་དང་ཡང་ན་ཁོ་རང་ཚོའི་ས་ཆ་ཅིག་ཡོད་རེད་བ། ད་འདི་གྱང་གོག་ཆགས་བསྡད་ཡོད་རེད་བ། ད་འདི་ཆགས་དུས་ད་འདི་ལ་ཡ་ཁོ་རང་གི་ཁོ་དངུལ་མེད་པ་འདྲ་འདུག་བ། ཕལ་ཆེར་འདུག་ས་རེད་བ། ད་དངུལ་ཅིག་ཞུས། ད་འདི་ལ་ཡ་དྲན་རྟེན་ར་ཅིག་ཡར་བརྒྱབ། འདི་ལ་ཡ་འགྲེམས་སྟོན་ར་ཅིག་བཟོ་དགོས་བསམ། འདི་འདྲའི་འཆར་གཞི་ཅིག་མེད་ན་བསམ། བཀའ་མོལ་གྱི་གྲོས་བྱོས་རེད་བ། འདི་ལ་ང་ལམ་སང་འདི་འདྲས་ཅིག་ཧ་གོ་སོང་། ཨ་ལས་ད་འདི་ད་དཔེ་དེ་སྙིང་རྗེ། ད་ག་དེང་དུས་ཀྱི་དཔལ་འབྱོར་འདུ་འགོད་སོགས་འགྲོ་ཞིག་འདི་འདྲའི་འགྲོ་ཅིག་མ་གཏོགས་དངོས་གནས་ཀྱི་ཕན་ཐོགས་ཡག་ཅིག་ད་རེད་འདུག་བསམ་བསམ་འདྲ་མ་བྱུང་། ཨ་ནི་འདི་འདྲའི་བྱས་ནས་རྗེས་ལ་ཡ་ཁོ་རང་སླེབས་ཡ་མ་སོང་ལ། ཨ་ནི་འདུག་བ་གས་ཟེར་མཁན་མི་འདུག་ཨ་ནི་རྗེས་ལ་ཡ་འདུག་འདི་བྱས་པའི་སྐབས་ལ་ཡ་ཡང་འདུག་བ་འདུག་ཚོད་དཔག་འདྲ་ཅིག་བྱས་ནས་རྗེས་དཔག་འདྲ་བོ་བྱེད་དུས་སྐབས་ལ་ཡ། ཕལ་ཆེར་ཁོ་རང་ཅིག་ད་མི་ཁ་ཐུག་ད་འདི་ནང་ལ་ཞུས་ན་ང་ཚོ་ཕྱི་ལོགས་ལ་སྐད་ཆ་འགྲོ་མ་རེད་བ། རྩ་ཚང་ང་རེ་ཅི་ད་ཡིན་ས་མ་རེད། ར་བཟི་དེ་ངས་སུ་འགྲོ་བྱེད་ད་བ། ད་ཉལ་ཐ་འགྲོ་གཏོང་དེ་ངས་འགྲོ་བྱེད་ཀ་ལོན་སྦུག་རྡོ་རྗེ་གླིང་དུ་བ་ལས་ཉལ་ཐ་གཏོང་ཡས་ལོ་ཆུང་ང་དེ་གས་དེ་ཞེ་པོ་ཅིག་ཡོད་རེད་ད་རེད་བ་ལ། དེ་འདྲས་ཡོད་རེད་ཁ་ཤས། ད་ཡིན་ནའི་ཁོ་རང་དེ་འདྲས་རེ་ཅིག་མེད་ན་ང་རའི་དོགས་པ་རེད་ད། ད་ཡིན་ངས་བརྒྱ་ཆ་ཐམ་པ་ཁོ་སྡུག་ཅག་རེད་ཟེར་ངས་ཞུ་གི་མེད། ད་དེ་འདྲས་ཅིག་མེད་ན་ག་ཡིན་ཟེར་ན་ད་པི་ལས་ཀ་དེ་ང་ཚོས་དེ་ད་ལྟ་བར་དུ་ད་དེ་པི་ས་ཁོ་རང་གི་པཱ་ལགས་སྤོ་སྤོ་ལགས་ཀྱི་གནང་བཞག་རྒྱུ་འདི་འདྲའི་ཡག་པོ་ཅིག་ང་ཚོས་ད་ལྟ་དེ་རྗེས་དྲན་བྱས་ནས་ཞུ་གི་ཡོད་རེད་བ། ད་དེའི་རྗེས་ལ་ཡང་དངོས་གནས་བྱས་ན་མུ་མཐུད་ནས་ཅིག་སླེབས་དགོས་རེད་བ། ད་དེ་དེ་འདྲས་ཅིག་ངས་ད་ལྟ་ང་རའི་ལྟ་སྟངས་རེད། ད་ཡང་དེ་རྣམ་པ་ཚོས་ད་ཡང་གོ་ནོར་མ་ཐེབས་མ་ཤེས། དེ་འདྲས་ཅིག་བྱུང་ཡོད་པ་ཡིན་ན། ད་ད་ལྟ་སླེབས་ས་དེ་ག་བ་རེད་ཟེར་ན་ང་ཚོ་འདི་རེད། ད་བདག་དབང་། ད་ཕ་གིར་སླེབས་དུས་ཙམ་པ་ཁོ་རང་གིས་ག་རེ་འདུག་ཟེར་ན་དེབ་ཁག་ཅིག་གི་བཙོང་ཡས་བསྣམས་ཕེབས་ཤག་དེབ་དེ་འདི་རེད། ད་ལྟ་ལུའིས་ཧྥེ་དར། ཨེཆ་ལུའིས་ཧྥེ་དར་ད་ལྟ་གསུང་ཡས་ཞིག་འདུག་བ། འོ་འདི་གི་དེབ་འདི་མིང་ལ་ཡ་འདི་རེད། འདི་ཨ་མེ་རི་ཀ་གི་འདི་རེད་འདུག་བ། ཁོ་རང་གི་ཀྲི་སི་ཊན་གྱི་ད་ལྟ་Christian Fellowship Publisher ནིའུ་ཡོག་ལ་ཞུ་ཆེན་ད་ཅིཕ་ཨེ་ཌི་ཊར། འདི་ཁོ་རང་གི་དེབ་འདི་ག་རེ། མཐར་ཕྱིན་ལགས་ཀྱི་དེབ་རྣམ་ཐར་ཟེར་བ་ར་ད་ལོ་རྒྱུས་དེབ་གསུམ་ཅིག་ཡོད་རེད། འདི་Called from Obscurity, The Life and Times of a True Son of Tibet, དགེ་རྒན་མཐར་ཕྱིན། རྡོ་རྗེ་མཐར་ཕྱིན། འོ་འདུག་བྱས་ནས་ལུའིས་ཧྥེ་ཌར་གྱི་དེབ་གསུམ་ཡོད་རེད་བ། འདི་བཙོང་ཡས་འདི་ཁྱེར་བསྡད་ཤག་ད་ཁོ་རང་མེད་ཁོ་རང་ལ་ཡོད་ཀྱི་རེད་བ། འདི་འདུག་བ་བཙོངས་སོང་ཁོ་རང་ཚོས། ཨ་ནི་ང་འཇིགས་པོ་ཞུ་འདུག་ང་ཉོས་མེད། ང་ཚོ་དཔེ་མཛོད་ལ་ཡོད་རེད། འདི་རྣམ་པ་ཚོ་གཟིགས་དང་། ད་འདི་བྱེད་དུས། ད་འདིའི་རྗེས་ལ་ཁོ་རང་གིས་འོ་འདི་གསུང་གི་འདུག་ཌེ་བིད་མཐར་ཕྱིན་ལགས་ཀྱིས། ད་བདག་དབང་འདི་སྒང་ལ་སྐད་ཆ་མང་པོ་སླེབས་སོང་ང་ཚོ་ཟུར་དུ། འདི་སླེབས་དུས་ཙམ་པ། ད་མང་ཆེ་དེ་ང་ཚོ་དཔེ་མཛོད་ལ་ཡོད་ཙང་། བདག་དབང་སྐོར་ལ་ཡང་ཀོ་པི་རའིཊ་གི་རྙོག་དྲ་དེ་ད་ཡུ་རོབ་ཡུ་རོབ་འགྲོ་སྟངས་ཁག་ཁག་ཡོད་ཀྱི་རེད། རྒྱ་གར་རྒྱ་གར་འགྲོ་སྟངས་ཁག་ཁག་ཡོད་ཀྱི་རེད། སོ་སོ་སོ་ཡོད་ཀྱི་རེད། ད་འདིའི་སྒང་ལ་དམིགས་བསལ་ང་ཚོ་བོད་པ་ཡིན་ན་སྐྱབས་བཅོལ་བ་རེད། ང་ཚོས་ག་འདྲས་བདག་དབང་ཐོག་ལ་འདི་བྱེད་དགོས་རེད། ད་ནང་ན་ང་ཚོ་སྒེར་སོ་སོ་སོས་དེབ་བྲིས་བཞག་དགོས་རེད། འདི་དེབ་སྐྱེལ་བྱས་ནས་ཕྱིན་པ་ཡིན་ན་བདག་དབང་གི་སྐད་ཆ་དེ་འདུག་བ་ང་ཚོ་ལ། ད་འདི་མ་ཡིན་པའི་ཚགས་པར་ལོ་100་ཕྱིན་ཚར་སྐྱོར་ཅིག་ཡང་ན་དཔེ་ཆ་ལོ་མང་པོ་ཞེ་པོ་ཅིག་གི་ད་རྙིང་པ་ཅིག་བདག་དབང་སྐོར་ལ་སྐད་ཆ་བཤད་དགོས་བྱུང་ན། ད་འདི་དཔེ་མགོ་ཡི་ཚོས་ཁག་པོ་བྱས། ཡང་འདི་སྐོར་ལ་ཡང་ཧ་ཡ་གོ་ཁག་པོ་བྱས། རྩོད་གཞི་བྱས་ཡོད་བསྡད་པ་ཡང་འདི་འདྲའི་ཅིག་ཆགས་ཀྱི་ཡོད་ས་རེད། དེ་ནས་ཐུགས་སྣང་གནང་དགོས་འདུག་ཡང་འདི་ལ། འདི་བྱེད་དུས། འདི་དྲངས་ཏེ་ཐུགས་སྣང་གནང་། ཨ་ནི། འདི་བྱེད་དུས་ད་ཁོ་རང་གིས་འོ་འདི་འདྲས་ཅིག་སྐོར་ལ་གསུང་དུས་ཙམ་པ་ང་ཚོ་སུ་གང་ཅིག་ལ་ལན་ཟེར་རྒྱབ་ཡས་མ་བྱུང་། ད་ད་ལྟ་ང་ཚོས་ཀྱི་འདི་རེད། ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་གི་དྲ་རྒྱའི་སྒང་ལ་ཡང་ད་ཆ་ཚང་ཅིག་བཞག་ནས། ད་ང་ཚོས་མང་ཆེ་དེ་ང་ཚོ་དཔེ་མཛོད་ག་ཚོད་ལས་རྟགས་ཡོད་པ་འདི་དམ་ཕྲུག་ཡོད་པ་ད་འདི་གས་བཞག་འདུག་ཨ། ད་ང་ཚོས་ཀྱི་ཁ་མཆུ་བརྒྱབ་པ་ཡིན་ན། ད་ཁ་མཆུ་འདི་ང་ཚོས་ཀྱི་བརྒྱབ་ནས་ཡོང་གི་རེད་པས། ཡང་ན་ཁོ་རང་མི་ཚང་འདི་གི་འདི་དེབ་སྐྱེལ་དང་བྱས་ཁོ་རང་གི་ད་ལྟ་ཕ་གིའི་ང་ཚོའི་རེ་ཇི་སི་ཊར་དང་འདི་ཌེ་བིད་མཐར་ཕྱིན་ལགས་ལ་ཡོད་པ་ཡིན་ན། ཁོ་རང་གིས་རྒྱབ་དགོས་རེད་པས་ཟེར་ཡ་འདྲ་ཅིག་ཡོད་རེད་པ། ད་ཀོ་ལོམ་བི་ཡ་ད་འདི་བརྒྱབ་ནས་ཡང་དགོས་མཁོ་ག་རེ་ཡོད་ཟེར་ཡ་ཅིག་རྒྱུ་མཚན་འདུག་དགོས་པ་འདུག་མི་འདུག་རྒྱུ་མཚན་ཞིག་མི་འདུག་ན་ད་འདི་བེད་སྤྱོད་བཏང་ཡ་ད་ང་ཚོ་ཚང་མས་བྱེད་ཆོག་གི་ཡོད་ན། ད་ཁོ་ཚོས་ཀྱི་འདི་ཚགས་པར་འདི་གས་ང་ཚོ་བཀག་འགོག་མེད་པ་འདྲ། ག་ཡིན་ཟེར་ན་རྣམ་པ་ཚོ་ཚང་མ་བེད་སྤྱོད་གནང་བཞུགས་ཀྱི་འདུག་བ། ད་ལྟ་ཀོ་ལོམ་བི་ཡ་ནས་མང་ཆེ་མང་ཆེ་འདི་གཟིགས་བཞུགས་ཀྱི་འདུག་བ། ད་འདི་མིན་པའི་གི་པར་མང་པོ་བྱུང་གི་འདུག་བ། ད་ང་ཚོ་ཡིན་ན་ཕོ་ཊོ་ཨར་ཀའིབ་ནང་པར་གཉིས་ད་དཔེ་ངོ་མ་རང་འདི་འདྲ། ད་འདིའི་གྲངས་འདི་ཁོ་ཚོ་ལ་རག་ཡོད་ཟེར་བ། ད་འདི་ག་འདྲས་རག་ཡིན་ན། ད་ང་ཚོ་དཔེ་མཛོད་ལ་ཡོད་པ་ཡིན་ནའི་དཔེ་མཛོད་ཀྱི་པར་འདི་པར་གྱི་པར་མཛོད་ཀྱི་སྡེ་ཚན་ཅིག་ཡོད་རེད་བ། འདི་ལ་ཡོད་རེད། ད་འདི་རྣམ་པ་ཚོ་ཡང་རྗེས་མ་འདུག་བ་མི་འདུག་གཟིགས་དང་དཀར་ཆག་དང་བྱས་འདི་འདྲས་ཅིག་འཕྲོས་ཅིག་ཞུ་འདོད་བྱུང་སོང་བ། ད་དེ་ནས་འདུག་བྱས། འོ། འདི། འོ་ད་འདི་འདྲ་བོ་ཆ་བཞག་ན། འོ་དགོངས་དག་འདི་འདྲ་བོ་ཆ་བཞག་ན། ད་དང་པོ་ཕ་གི་ལ་ཡ་ང་ཚོ་དཔེ་མཛོད་ལ་འདི་འབྱོར་བའི་སྐབས་ལ་ཡ་དེ་དུས་ཀམ་པུ་ཊར་ཡོད་མ་རེད་བ། དེང་སང་ཨ་ནི་ཀམ་པུ་ཊར་མེད་དུས་སྒང་ལ་ཡ་ང་ཚོའི་གི་བགྲེས་པ་ཚོས་ཕྱག་ལས་གནང་མཁན་ཚོས་གི་འདི་ཤོག་གུ་འདི་འདྲས་ཅིག་བཟོས། འདིའི་སྒང་ལ་ཡ་ལོ་འདི་བསྐྱོན། ཨ་ནི་ཚགས་པར་དཀར་ཆག་འདུག་བཟོས་གནང་ཤག་ད་དཀར་ཆག་བཟོ་རེད་ག་རེ་འབྱོར་བ་དེ། ད་1925ལོ་ལ་ཡ་ཨ་ནི་ཚགས་པར་གཅིག་འབྱོར། ད་26ལོ་ལ་གཅིག་བྱས། འདི་མ་ལྕགས་འདི་ཕལ་ཆེར་ལྕགས་པར་འདི་རེད། ང་ཚོ་ཡིན་ན་རི་མིང་ཊོན་གྱི་ད་ལྟ་བོད་ཡིག་ལྕགས་པར་འབྱོར་བ་འདི་ཀལ་ཀ་ཏ་ནས་བཟོ་གི་རེད། ཕལ་ཆེར་དཔེ་མཛོད་ཀྱི་རི་མིང་ཊོན་གྱི་ཚགས་པར་ལྕགས་པར་འདི་ཕལ་ཆེར་ང་ཚོ་བོད་པའི་སྤྱི་ཚོགས་ནང་ཕལ་ཆེར་དང་པོ་ཡིན་བསམ། ད་དེའི་ལོ་རྒྱུས་ཅིག་དེང་སང་ཉམས་ཞིབ་བྱེད་ཀྱི་འདུག་བོད་རིག་པའི་ཐོག་ལ་ཡང་འདི་འདྲ་ཡིན་ན་ཐུགས་སྣང་གནང་དང་རེད་བ། འདི་བྱེད་དུས་ད་འདིའི་རྗེས་ལ་ཡང་2027་28་ངས་བཞི་ཙམ་ཞིག་མ་ཤེས། གཅིག་སྟོང་འདི་མང་པོ་ཡོད་རེད་བ། 63བར་དུ་ངས་འདི་སྤྱི་འབོད་ཙམ་ཡིན། དམིགས་བསལ་གྱི་འདི་བྱས། ད་འདི་འདྲའི་རེ་ཞིག་བཟོས་ཤག་ད་འདི་ནས་ག་རེ་ད་འདི་རེད་ཤག་འདོན་ཐེངས་འདྲ་བོ་ཆ་བཞག་ན་ལོ་འདི། དགུང་ལོ་35ནས་73བར་དུ་ཞུ་ཡས་འདི་རེད་བ། འོ་འདི་ལ་ལོ་38། ཨ་ལས་འོ་ད་འོ་འདི་38བར་དུ་འདོན་ཐེངས་འདི་ལོ་38ནང་ལོགས་ལ་1025ནས་63བར་དུ་ལོ་38ནང་ལོགས་ལ་ཡིན་ནས། ཚགས་པར་འདོན་དགོས་ཡ་ཆ་ཚང་འདི་ཝོ་ལིའུམ་ནང་ལ་ད་ལོ་འདི་བརྩིས་པ་ཡིན་ན། ང་ཚོ་ཝོ་ལིའུམ་འདི་ལོ་འདི་བརྩིས་པ་ཡིན་ན། 28འདི་རེད། 28། དེ་བྱེད་དུས་38བྱེད་དུས་10འདི་ད་ལོ་10འདི་ག་པར་ཕྱིན་པ་རེད་ཟེར་གྱི་ཡང་ང་ཚོ་དྲི་བ་ཅིག་རེད་བ། ད་འདི་མར་ཅིག་ཡང་ཞིབ་ཚགས་བྱས་ནས་མར་ཕེབས་དང་རེད་བ། ད་ངས་འདུག་བྱས་ནས་ག་རེ་ཡོད་པ་དང་མེད་པ་ཅིག་ཡོད་རེད་བ། ད་ལོ་དང་པོ་དེ་ལ་ ང་ཚོ་ལོ་དང་པོ་ཟེར་དུས་ཙམ་པ་1925་ནས་ཝོ་ལིའུམ་དང་པོ་ཟེར་དུས་1925་ནས་26་ལོ་འདི་ནང་ལོགས་ལ་འདོན་ཐེངས་དང་པོ་དྲུག་པ་10་པ་12་ཚང་ཡོད་རེད། ད་དེ་ནས་མ་ཚང་རྒྱུ་དེ་བརྒྱད་ཚང་ཡོད་མ་རེད། ད་འདི་ལ་དཔེ་བཞག་བྱས་ན་འདི་འོག་མ་འདི་གས་འདུག་བྱས་ནས་རྣམ་པ་ཚོས་ད་རྗེས་ལ་ག་ལེ་ག་ལེ་གཟིགས་གནང་འདུག་ར། ད་འདུག་བྱས་ནས་མ་ཚང་རྒྱུ་ཅིག་ཡོད་ར། ད་ངས་ཁྱོན་བསྡོམས་ནས་འདུག་བྱས། ད་ལོ་དྲུག་པ་ནས་10་པ་བྱས། ད་ག་ནང་བཞིན་འདུག་བྱས། 28་བར་དུ་འདུག་བྱེད་དུས་འདོན་ཐེངས་འདི་བྱེད་དུས་ང་ཚོའི་དེ་ལ་ཡ་ཁྱོན་བསྡོམས་ནས་བརྩིས་པ་ཡིན་ན། ལོ་28་ནང་ལ་གལ་སྲིད་འདོན་ཐེངས་12་དེ་ཆ་ཚང་འདྲ་ཅིག་སྟོན་གྱི་ཡོད་པའི་དབང་དུ་བཏང་ན། ཨ་ནི་336་འདུག་ཨ། 336་འདི་ཨ་ནི་ཤོག་གུ་བརྒྱད་འདྲ་ཅིག་བརྩིས་པ་ཡིན་ན། ཡང་ན་འདི་ལས་ཏོག་ཙམ་མང་ང་ཡོད་རེད་གསུངས་སོང་བ། ད་གིན་བརྩིས་པ་ཡིན་ན་ཤོག་གུ་རེ་རེ་བརྩིས་པས་3000་ལྷག་འགྲོ་གི་འདུག་ད་ལྟ་ང་ཚོས་འདི་ནང་ལ་འདི་ག་ཚོད་ཅིག་ཚོད་དཔག་འགྲོ་གི་འདུག་ད་དེ་ནས་ཆ་ཚང་ཚང་བསྡད་པའི་གི་ད་ལྟ་འདོན་ཐེངས་ཅིག་ཡོད་རེད་བ། ང་ཚོ་དཔེ་མཛོད་ལ་ཆ་བཞག་ན། འདོན་ཐེངས་ཚར་12་ཅིག་ད་ཝོ་ལིའུམ་12་ཅིག་ཆ་ཚང་ཁོ་ར་ཚང་བསྡད་ཤག་མཚམས་མཚམས་ལ་འདོན་ཐེངས་ད་དུས་ཚོད་ཀྱི་དབང་གིས་ལོ་གསར་དང་དི་ཝ་ལི་དང་ད་དེ་འདྲས་ཀྱི་དབང་གིས་གཉིས་པ་གསུམ་པ་བཞི་པ་ལྔ་པ་ད་དེ་འདྲས་ཟླ་བ་གཉིས་ཙམ་ལ་མཉམ་དུ་བཏོན་བཞག་རྒྱུ་དེ་འདྲས་ཡོང་དེང་སང་ཡོང་གི་ཡོད་རེད་བ། ང་ཚོ་འོ་དེ་འདྲས་ནང་བཞིན་བྱས་ནས་ཚང་མ་ཚང་གི་གནས་ཚུལ་དེ་དེ་འདྲས་ཅིག་རེད་ཤག་འོ་དེ་དེ་འདྲས་ཅིག་འདུག་རེད་བ། ད་དེ་ནས་དུས་ཚོད་ལ་དཔག་པའི་གི་ད་ཚིག་གཅིག་ད་གིན་ད་ག་རང་རེད། ཀོ་པི་རའིཊ་དེ་ཞུས་ཚར་ཡིན་པ། ད་དེ་ནས་ད་དེ་བཀའ་མོལ་གཅིག་ཡང་ཞུ་འདོད་གཅིག་ག་རེ་འདུག་ཟེར་ན་རྡོག་རྡོག་འདྲ་བོ་དེ་གའི་སྙིང་རྗེ་མོ་རེ་ཞུ་འདུག་ད་དེ་ག་རེ་ཟེར་ན། རང་དབང་ཡོད་དུས་རང་དབང་མེད་ཟེར། རང་དབང་མེད་དུས་རང་དབང་ཡོད་ཟེར་རོ། ད་གིན་གསུངས་སོང་། ཚིག་འདི་ང་མར་འགྲེལ་བཤད་ཅིག་བསྐྱོན་པ་ཡིན་ན་ད་འདི་གསུང་ཡས་དང་རེད་ཤག་ང་ཚོ་བོད་རང་བཙན་ཡོད་དུས་སྐབས་ལ་རང་དབང་གསར་ཤོག་ཟེར་ཡས་འདི་འདྲ་ཡོད་མ་རེད་བ། ད་རྗེས་མ་རང་བཙན་མེད་པའི་སྐབས་ལ་ཡ། ད་རང་དབང་མེད་པའི་སྐབས་ལ་ཨ་ནི་59་ལོར་ཚུར་སླེབས་ཚར་བའི་རྗེས་ལ་ཨ་ནི་ཀ་ལིམ་པོང་ནས་མཐར་ཕྱིན་པཱ་པ་ལགས་ཀྱིས་ད་ལྟ་ཚགས་པར་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་འདི་ཨ་ནི་སྒོ་བརྒྱབ་ཚར་ནས་ད་འདིའི་ནང་གི་ཕལ་ཆེར་ལས་ཀ་བྱེད་མཁན་དང་ཚང་མ་བོད་པ་དང་འདི་གའི་ཚང་མ་ད་སྐབས་དེ་དུས་རྡོ་རྗེ་གླིང་ལ་ཕར་ཕལ་ཆེར་ཕེབས་ཡོད་སྲིད་ཀྱི་རེད་བ། ད་ཕ་གིའི་གང་ཡིན་ཟེར་ན་འགོ་ཁྲིད་མཁན་དེ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་དང་ཨ་ནི་ཡབ་གཞིས་ཀྱི་དེ་འདྲའི་དང་ད་མི་སྐུ་ངོ་མང་པོ་ཡོད་ཀྱི་རེད་བ། ད་བོད་ལ་ཡ་དགོས་མཁོ་ཆེ་དང་འགོ་ཁྲིད་མཁན་ཡོད་པའི་སྐབས་ལ་མི་མང་ཆེ་ཕར་འགྲོ་སྲིད་ཀྱི་རེད་བ། ད་ང་ཚོས་ཚོད་དཔག་བྱས་ན། ད་ཕ་གིར་འགྲོ་དུས་སྐབས་ལ་ཨ་ནི་ད་མཐར་ཕྱིན་པཱ་ལགས་གསུང་ཡ་དེ་རེད། རང་དབང་མེད་དུས་ད་རང་དབང་སླེབས་དེ་རེད། ཨ་ནི་རང་དབང་གསར་ཤོག་ཟེར་ཡ་དེ་ཡང་འདི་ལས་ཞིབ་འཇུག་གནང་པ་ཡིན་ན། 1960་ཁ་ཆོད་ང་ཚོ་དཔེ་མཛོད་ལ་ཁ་ཤས་འདུག་རང་དབང་ཟེར་ཅིག་ད་རང་དབང་རྗེས་ལ་གང་འཚམ་ཅིག་ནས་ཨ་ནི་འདི་ཆགས་འདུག་ཨ། དེང་སང་བོད་མིའི་རང་དབང་ཟེར་ཅིག་ད་མུ་མཐུད་སྟོན་དགོས་རེད་བ། དེ་གས་ལས་ཐུགས་སྣང་གནང་དང་རེད་བ། ཨ་ནི་ཕྱོགས་ཡོངས་ནས་འདི་གཅིག་བྱས། ད་ངས་ད་གིན་མཉམ་དུ་ཡང་འདི་གཅིག་རེད་བ། གཙོ་བོ་དེ་ང་ཚོས་དགོངས་པ་ག་རེ་བཞེས་དགོས་ཟེར་ན། ལས་ཀ་ག་རེ་བྱས་པ་ནས་ད་ལོ་ཆུང་བ་ཚོ་ལ་དམིགས་བསལ་ད་ང་ཚོ་ད་རིང་འདི་འདི་འདྲ་བོ་ཅིག་རེད་ཤག་ང་རའི་ཚོར་བ་ཅིག་ལ། ཁྱེད་ཚོ་གྲོད་ཁོག་རྒྱགས་བསྡད་རྒྱུ་བྱས། འདི་ག་ལ་ཡང་བསྐྱར་མོག་མོག་དང་བྱས་ཟ་འདོད་མེད་ནས་རླུང་ངན་སུ་འགྲོ་ཅིག་ང་འདི་འདྲའི་ཚོར་སོང་བ། ད་ཡིན་ནའི་གི་རྣམ་པ་ཚོས་ད་ལྟ་ག་ཚོད་ཡིན་ནའི་སྦྱང་ཐུབ་པ་འདི་ལོ་ཆུང་བ་ཨ་ནི་ལོ་ཆུང་ཆུང་སྐབས་ལ་ཡང་ག་ཚོད་ཐོས་རྒྱ་ཐོས་མང་ང་ཡིན་ནའི་ཨ་ནི་ཡག་ག་ཡོད་རེད་བ། ད་ང་ཚོས་ད་ཡང་ལོ་ཡང་སླེབས་ས་རེད། 50་ཡང་བརྒལ་འགྲོ་གི་རེད། རྣམ་པ་ཚོ་ད་ག་ནང་བཞིན་བྱས་མ་འོངས་པ་ཡང་འདི་སྡིངས་ཆ་འདི་འདྲའི་ཅིག་སྐབས་སླེབས་པའི་སྐབས་ལ་ཨ་ནི་ང་ཚོ་ལས་ཡག་ག་ཡོང་ཡས་ཅིག་ད་ག་རེ་རེད་ཟེར་ན། རང་གི་ཨ་ནི་ལུགས་འདི་སོ་སོས་ཅིག་ཡོད་རེད་བ། རང་ལུགས་ཅིག་འདི་མ་བརླག་པའི་ཐོག་ནས་ཨ་ནི་ཀུན་ཏུ་མཐུན་པ་བྱས་ནས་ཨ་ནི་སྟངས་སྟབས་བྱས་ནས་འགྲོ་ཐུབ་ཡ་ཅིག་རེད་བ། འདི་དགོངས་པ་ལ་བཞག་དགོས། ད་ང་ཚོས་ང་ཚོ་ད་ལྟ་འདི་གཅིག་པོ་མ་རེད་བ། ང་ཚོ་འདི་ནས་ཡར་འཛེགས་བྱས་ནས་བོད་རིག་པའི་ཐོག་ལ་སང་ཉིན་གནངས་ཉིན་ཚོགས་འདུ་ག་འདྲས་ཤིག་འགྲོ་ཐུབ་ནས་རེད་བ། ཨ་ནི་སྐད་ཡིག་འདི་ངེས་པར་དུ་ཐུགས་སྣང་གནང་། བོད་ཡིག་འདི་ད་ཡིན་གཅིག་མིན་གཅིག་ཐ་སྙད་དང་ཕྱུག་པ་ཅིག་ད་དགོས་མཁོ་ཡིན་ད་ཡིན། འདིའི་སྒང་ལ་ཡ་ཨ་ནི་གཞན་གྱི་སྐད་ཡིག་ཅིག་ད་མང་ཆེ་དེ་ཨིན་ཇི་ཡིན་པ་རེད་བ། ད་སོ་སོ་རྒྱ་སྐད་ལ་སོགས་པ་འདི་འདྲ་ཡག་པོ་ཡོད་ན་འདི་གའི་ཆུ་ཚད་ཡར་བཏང་བྱས་ནས་ནི་འདི་འདྲས་ཀྱི་སྐད་ཡིག་ག་བ་ཡིན་ནའི་གོ་སྐབས་ཅིག་བླངས་བྱས་ནས་ང་ཚོས་སྡིངས་ཆ་འདི་ཡར་ཅིག་སྐྱེལ་ཐུབ་པ་ཡིན་ན་འདི་ངེད་ཀྱི་འབོད་སྐུལ་ཙམ་ཞུ་ཡས་འདི་འདྲས་ཅིག་ཡིན། ཨ་ནི་ཕལ་ཆེར་ད་དེ་ལ་ཡ་སྤྱན་འབུལ་ཞུ་མཁན་ཁ་ཤས་ཅིག་ལྷག་ཡོད་ན་མ་གཏོགས། ཨ་ལས་ད་འདི་གཅིག་ལྷག་ཤག་འདི་དགོངས་དག་ད་འདི་རེད། ཧྥ་རན་སི་ལ་ཡང་ང་ཚོ་ཚོགས་འདུ་ཅིག་ཚོགས་རེད་བ། འདིའི་སྐབས་ལ་ཡང་ད་འདི་དཔེ་གལ་ཆེན་པོ་ཕྱི་རྒྱལ་གྱི་ད་ལྟ་དེ་ཐུགས་སྣང་གནང་མཁན་སུ་འདུག་ཟེར་ཡ་འགྲོ། ད་ཡང་ང་ཚོ་ང་རང་ཚོའི་ནང་ལོགས་ལ་ཡང་དོ་སྣང་བྱེད་མཁན་ཚགས་པར་དེ་ལ་དོ་སྣང་བྱེད་མཁན་སུ་འདུག་ཟེར་ཡ་འབྱོར་བ། ད་དེ་ལ་ཡོད་བསྡད་པ་དེ་རྣམ་པ་ཚོ་ད་ལྟ་ངའི་མིང་ད་དེ་འདྲ་ཞུ་མི་དགོས་བྱས། ཕྱི་རྒྱལ་ལ་ཡོད་བསྡད་པ་འདི་གཙོ་བོ་དེ་རྒྱལ་ཁབ་ང་ཚོ་2016ལོ་ལ་ཨ་ནི་གསར་འགྱུར་མེ་ལོང་གི་རྒྱལ་སྤྱིའི་ནང་ལོགས་ཚོགས་འདུ་ཚོགས་པ་དེ་ཧྥ་རན་སི་གི་ཐེངས་དང་པོ་རེད། སྤྱི་ཟླ་11གི་ཚེས་17 18 འདི་ལ་རྒན་སྟོབས་ལགས་དང་ཨ་ནི་ང་འདུག་སེ་བཅར་ཡ་རག་སོང་། ཨ་ནི་དངོས་གནས་བྱས་ན་རྒན་སངས་རྒྱས་ལགས་ཕེབས་རེད། རྒན་སངས་རྒྱས་ལགས་ཀྱིས་ཁྱོད་རྒྱུགས་གསུངས་སོང་། ང་འདུག་སེ་འགྲོ་ཡ་རག་རེད། ངས་འདུག་སེ་ཕྱིན་བྱས་ནས་ད་ང་གཉིས་ཕ་གིར་མཐོང་བ་དང་འདི་གས་ག་རེ་རེད་ཟེར་ན། རྒྱལ་ཁབ་བདུན་རེད་བ། ད་བདུན་བརྒྱད་བདུན་ཙམ་ཅིག་ནས་འདུག་ད་འདིའི་ནང་ལ་ཡང་ཁོང་ཚོ་མང་ཆེ་ཡུ་རོབ་ཀྱི་དང་ཨ་རི་དང་བ་ནས་འདུག་བ། དོ་སྣང་བྱེད་མཁན་ཅིག་ད་འདིའི་ནང་ལ་ཡང་ད་གིན་མིང་མང་པོ་ཅིག་སྨོས་སོང་ཨ། ཨ་ན་ས་ཝར་ཐལ། འདི་ཨོ་སི་ཀྲི་ཡན་གྱི་བུད་མེད་ཅིག་རེད། འདི་གསར་འགྱུར་ཐོག་ལ་ཕལ་ཆེར་འབུམ་རམས་པ་འདུག་སེ་བྱས་ནས་ད་དུང་མུ་མཐུད་ནས་སློབ་སྦྱོང་བྱེད་བཞིན་པ་རེད། ད་ག་ནས་ད་ཁོ་རང་ཚོ་འཇར་མན་སྐད་དང་ག་རེ་ཡིན་ནའི་འདི་ནང་ལ་བྱེད་ཀྱི་རེད་བ། ད་མི་ཁོ་རང་ཚོ་སོ་སོ་སོའི་སྐད་ཡིག་ཡོད་རེད། འདི་ནང་བྱེད་ཀྱི་རེད་བ། རྒྱུ་ཆ་དེ་འདི་ནས་བོད་ཡིག་འདི་ནས་ལེན་དགོས་རེད་ཁོང་ཚོས། ད་འདི་ནས་འདི་རེད། ཧྥ་རན་ཆི་ཨ་ཅག་ལགས་ད་ག་ཚོད་འདུག་འདི་འདུག་བ། ཁོང་ཚོ་འདི་གའི་གོ་སྒྲིག་གནང་མཁན་དང་ད་ཉམས་ཞིབ་པ་འདི་འདྲ་རེད། ད་འདི་ནང་ལོགས་ནས་གཅིག་ཞུས་པ་ཡིན་ན། ཇར་མན་ཨིས་རུན་ཨན་གར་ཧཱར་ཟེར་ཅིག་ཡོད་རེད་བ། འདི་དཔེ་ཡག་པོ་རེད། བོད་རིག་པ་འདི་བྱས་2022ལོ་ལ་གཤེགས་ཚར་ཤག་ད་ལྟ་ངས་འདི་བལྟས་པ་ཡིན་པ། འདི་ན་མོ་རང་གཤེགས་ཚར་ཤག་འདི་ནས་འདི་ཅིག་ད་ལྟ་ར་ཤི་ཡན་གྱི་ད་ལྟ་འདི་ཅིག་པ་ཝེལ་གོ་རོ་སི་ཀི། ཁོང་མི་ཡག་པོ་ཞིག་ཡོད་ཅོ། ད་གིན་ངས་པར་བསྟན་ཡིན་པ། ད་གིན་འདི་ཡོད་པར་འདི། འདི་ག་པར་ཕྱིན་སོང་པར། པར་དེ་ཤོག་གང་། དེ་ནས་པར། འོ་འདི་རེད། ཁོང་རེད། འོ་དགོངས་དག་འདི་ཁོང་རེད། པ་ཝེལ་འདི་ཡང་མི་ཡག་པོ་ཞེ་པོ་ཅིག་འདི། དཔེ་མ་སྲིད་དངོས་གནས་འདི་མོ་རང་ཁོ་རང་གི་འོག་ལ་ཡ་ད་ལྟ་ན་ཏཱ་ལི་ཡ་ཟེར་ཅིག་འདི་འོག་ལ་མཚན་ཡོད་རེད། ར་ཤི་ཡན་བུ་མོ་ཅིག་མོ་འདི་PhD་བྱས་པ་རེད། འདིའི་ཐོག་ལ་ག་རེ་ཟེར་དགོས་རེད། ང་ཚོ་གསར་འགྱུར་མེ་ལོང་གི་ཞིབ་འཇུག་བྱས་བྱས་ནས། ཁོ་རང་དེ་གཤེགས་སོང་། ད་ངས་གཤེགས་ཡ་དེ་ཕངས་པོ་ཅིག་བྱས། གཅིག་ནས་བོད་པའི་གི་ཐོག་ལ་ཤ་ཚ་ཆེན་པོ་ཞེ་པོ་ཅིག་བྱས། ཡང་ང་ཚོའི་གི་དེ་ཐོག་དྲང་པོ་དྲང་བཞག་བྱེད་མཁན་ཅིག་རེད། ད་དེ་གཤེགས་སྟངས་དེ་ཡང་ག་འདྲས་གཤེགས་ཡ་མེད་དེ་ངས་ཁ་ཤས་ཀྱི་ད་ཡང་དུ་བ་བོད་པའི་ཐོག་ལ་དེ་འདྲ་བྱས་ན་ངས་ཞུ་ཡ་ད་མེད་དེ། ཡང་ཁོ་རང་དེ་ཐོལ་རྒྱག་དགོས་ཡ་ཅིག་གཤེགས་སོང་བ། ལོ་ཆུང་ཆུང་སྒང་འདུག་བྱས། ད་དེ་ནས་འདི་ནང་ལོགས་ལ་ད་ལྟ་འདི་རེད། དེ་མིན་གྱི་ད་ང་ཚོ་འདི་ནས་ཡོད་བསྡད་པ་འདི་འདི་རེད། ག་རེ་ཟེར་དགོས་རེད། ད་ལྟ་ངས་པོལ་ཧེ་ཀེཊ། པོལ་ཇི་ཧེ་ཀེཊ་འདུག་བ། ཨ་ནི་ལོ་རེན་ཧེ་ཌ་ལི་འདི་དངོས་སུ་བཅར་ཡོད་མ་རེད་དེ། ལོ་རེན་འདི་ད་ལྟ་པད་མ་འབུམ་ལགས་ཀྱི་སྐུ་ཟླ་འདི་རེད། ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་གི་ད་ལྟ་འདི་རེད། ག་རེ་ཟེར། དཔེ་མཛོད་ཀྱི་ཕ་གིའི་ཕྱག་ལས་གནང་མཁན་བྱས། ད་ད་ལྟ་ཕལ་ཆེར་དགོངས་པ་ཞུས་ཚར་ནས་གཞན་དག་ཅིག་གནང་གི་མེད་འགྲོ། འདི་བྱེད་དུས་ཙམ་པ་ད་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་གི་ཁོང་ཚོ་ལ་ཡང་སླེབས་བསྡད་ཡ་འདི། ཚགས་པར་འདི་ག་སླེབས་བསྡད་ཡ་འདི། ཕ་གི་ལ་དྲ་ཐོག་ནས་འདི་བྱེད་བསྡད་ཡ་འདི་འོང་དུ་ཁོང་ཚོ་བརྒྱུད་བྱས་ནས་འདུག་སླེབས་རེད། འོ་འདུག་བྱས་ནས་ད་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་ཚགས་པར་དོ་སྣང་བྱེད་བསྡད་མཁན་དང་། ཨ་ནི་ད་ལྟ་བར་དུ་འདི་གཅིག་བྱས། ད་ད་ལྟ་སྤྱི་ཟླ་11ནང་ལོགས་ལ་འཇར་མན་གྱི་ཡུ་ནི་ཝར་སི་ཊི་གཅིག་ནང་ལོགས་ལ་ཡང་ཚགས་པར་འདི་དང་འབྲེལ་བ་ཡོད་རྒྱུ་གི་ཡང་ཚགས་པར་གཞན་དག་ཁག་ཅིག་དང་ཡང་ཚོགས་འདུ་གཅིག་འདུག་གོ་སྒྲིག་གནང་གི་འདུག་འོ་འདི་འདྲའི་གཅིག་གི་ད་ད་རིང་གི་བར་དུ་གསར་འགྱུར་འདི་དང་ད་ང་ལ་འཁྲིས་པའི་གི་ཞུ་སྒོ་མཐའ་དག་ད་ངས་དེ་མཇུག་བསྡུ་གི་ཡིན། ཨ་ནི་ཐུགས་རྗེ་ཆེ། རྣམ་པ་ཚོ་གཞོན་སྐྱེས་ཚོར་དམིགས་བསལ་ཐུགས་རྗེ་གནང་། ཨ་ནི་འབྲེལ་བ་གནང་དགོས་བྱུང་ན་ང་འདི་བ་ཕྱག་རོགས་ཞུ་དགོས་དེ་འདྲ་བྱུང་ན་ངས་དེ་ཨི་མེལ་ཡོད། ཨ་ནི་འབྲེལ་བ་གནང་ཤོག་ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ།